ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འདི་ག་རེ་གསལ་པོ་འདྲ་ཆོས་ཤིག་མི་འདུག་ག་རེ་བྱེད་ཡོང་། དེ་རིང་དཔལ་ལྡན་ལྷ་མོའི་སྐོར། དོན་ཚན་དང་འདྲ་མ་སོང་ན་གསུམ་པ་དེ་ཞུ་ཡོང་གི། དོན་ཚན་གསུམ་པ་དེ། རྒྱལ་མོ་རེ་མ་ཏི་དང་འཁོར་མོ་རེ་མ་ཏི་གཉིས་ལྷ་ཡུལ་ནས་མར་སྲིན་པོའི་ཡུལ་ལ་མར་སླེབས་སྟངས་ཀྱི་རྒྱུ་རེད་དེ་རེད། ཨོ་དེའི་སྐོར་དེ་དེ་རིང་ཞུ་ཡོང་གི། ཁ་ཚོ་བཤད་ས་དེ་ནས་མར་ལ། དེ་ནས་རྒྱལ་མོ་རེ་མ་ཏི་ཨ་ནི་ལྷ་མོ་དུག་ཤོང་མ། དེ་ནས་ལྷ་དབང་ཕྱུག་གི་བུ་མོ་ལ་སྐྱེ་བ་ལེན་ནས་ཨ་ནི་ཁོང་གིས་ལྷ་མ་ཡིན་གྱི་དམག་འཁྲུག་དེ་ཚོ་བཟློག་གཉིས་པ་དེ། དེ་ནས་ཀླུ། ཨ་ནི། ག་རེ་ཟེར་དགོས་རེད། ཀླུ་གི་བྱང་ཆུབ་སེམས་དཔའ་དུག་གི་ཐོག་ཚུད་ཀྱི་སྲོག་ལ་གཤེགས། དེ་ནས་རི་ཁྲོད་ལག་མ་བྱས་ལ་ལོག་མེན་གྱིས་བྱས་བྱས་ནས་སྒྲིབ་པ་ཉམས་ལེན་བྱས་བྱས་ནས་དེ་ནས་མྱུར་དུ་རྟོགས་པ་ཐོབ་པ་ཐོག་ནས་ལྷ་མོ་པ་ན་ཤ་བ་རི་ཟེར་ནས་དེ་ཆགས། དེ་འདྲས་ཆགས་ཚར་བའི་གི་རྗེས་ལ། དེ་ནས་ད་ལྷ་མ་ཡིན་ཡོངས་རྫོགས་ཨ་ནི། ལྷ་ཡི་དབང་སྒྱུར་བྱས་ད་ལྷ་ཡོངས་རྫོགས་ཞི་བདེ་ལྷིང་འཇགས་ཀྱི་གནས་ལ་བསྐྱལ་ཚར་བ་རེད། ཁོ་རང་ཡང་། དེ་ནས་ལྷ་ཡི་གི་ཕོ་བྲང་ཉག་དགའ་བའི་གི་ནང་ལོགས་ལ་ལྷ་ཡི་བུ་དང་བུ་མོ་མང་པོ་གིས་མཆོད་པ་ཕུལ། དེ་ནས་ཧ་ཅང་གི་ད་སྤྲོ་པོ་བྱས་ཉམས་དགའ་པོ་ཞེ་པོ་བྱས་ནས་བཞུགས་ཡོད། དེ་ཡན་ཆད་ག་ཚོད་ཞུ་ཚར། ད་འདི་ནས་མར་ལ་ད་ཁོང་རྣམ་པ་ལ་རླུང་རྟ་དང་འདྲ་མ་ཟེར་ན་ཆགས་ཡག་གི་མགོ་དེ་ག་དུས་བཙུགས་ཡོད་རེད་ཟེར་ན། སྐབས་དེ་དུས། དེ་ནས་ལྷ་དེ་ཚོ་གིས་ལྷ་མ་ཡིན་ཕམ་པ་རྒྱག་ཚར་བའི་རྗེས་ལ་ཞར་དུ་དེ་ནས་སྲིན་པོའི་གི་གྲོང་ཁྱེར་ནང་ལོགས་ལ་དམག་རྒྱག་ནས་སྲིན་པོ་དེ་ཚོ་འབུར་འཇོམས་བྱས། སྲིན་པོའི་ལུང་པ་མི་བསད་མེ་རྒྱག་རྒྱུ་འཕྲོག་ཚད་ལས་འདས་པའི་གི་ཉེས་རྒོལ་ཆེན་པོ་བཏང་ཤག་དེ་འདྲ་བཏང་ཚར་བའི་རྗེས་ལ་ད་སྲིན་པོའི་ལུང་པའི་ནང་ལ་ད་སྲིན་པོ་མི་དྲག་ཤོས་འདྲ་བོ་སུ་ལྷག་ཡོད་རེད་ཟེར་ན་སྲིན་པོ་ཨ་ནི་འདབ་ཆགས་དྲེགས་པ་ཟེར་མཁན་དེ་ལྷག་ཡོད། བྱས་ཙང་ཁོང་གིས་ད་མ་འོངས་པ་ལ་ལྷ་ལ་ཁ་གཏད་བཅག་དགོས་ཀྱི་འདུག་ལྷ་ལ་ཁ་གཏད་བཅག་ཡག་གི་ནུས་པ་དེ་ཨ་ནི་ཁོ་རང་ལ་འདང་གི་ཡོད་མ་རེད། ད་ཐ་ཆད་སྐད་འདྲི་བཟོ་ཡ་རང་རེད། དེ་ནས་ཨ་ནི་སྲིན་པོ་གི་བུ་འདབ་ཆགས་དྲེགས་པ་ཟེར་མཁན་དེ་ལ་སྤུན་ཀྱག་བུ་མོ་གཅིག་ཡོད་རེད། སྲིན་མོ་ནཱ་ལ་ཙི་ཟེར་མཁན་གཅིག་གཟུགས་དང་ཤེས་པ་ཧ་ཅང་གི་ད་འགྲན་ཟླ་མེད་མཁན་གཅིག་ཡོད་རེད། དེ་ནས་ཅོ་ཅོ་གི་ཁོང་ལ་ལབ་བྱས་ནས་ཅོ་ཅོ་ལ་རེ་བ་གཅིག་ཡོད་དེ་ཁྱོད་རང་སྒྲུབ་ཐུབ་ཀྱི་རེད་པས་ཟེར། ད་ཅོ་ཅོ་ཁྱོད་རང་གིས་ང་ལ་གནང་བའི་རེ་བའི་ནང་ལོགས་ནས་སྒྲུབ་ཐུབ་ཡ་གཅིག་ཡིན་ནས་བཟུང་པ་ང་ཡིད་གཉིས་ཐེ་ཚོམ་མེད་ནས་སྒྲུབ་ཀྱི་ཡིན། སྒྲུབ་མི་ཐུབ་པ་དེ་ང་ལ་ཐབས་ཤེས་ཡོད་མ་རེད་ཞུས་རེད། ཨ་ནི་ཁོང་གིས་བྱས་ན། ང་ཚོ་སྲིན་པོའི་ལུང་པ་ནང་ལོགས་ལ་ལྷ་གི་བུ་དེ་ད་བརྙས་བཅོས་ཚད་ལས་བརྒལ་བ་བཏང་ཚར་རེད། ཡིན་ན་ཡང་ང་ཚོ་ཁ་གཏད་བཅག་ཡག་གི་ཐབས་ཤེས་ལ་དམག་རྒྱག་དགོས་ན་ལྷ་ལ་ང་ཚོས་ཁ་གཏད་བཅག་ཐུབ་ཀྱི་མ་རེད། མཐུ་གི་ཐོག་ནས་ཁ་གཏད་བཅག་ཐུབ་ཀྱི་མ་རེད། རྫུ་འཕྲུལ་གྱི་ཐོག་ནས་ཁ་གཏད་བཅག་ཐུབ་ཀྱི་མ་རེད། བསོད་ནམས་དབང་ཐང་གི་ཐོག་ནས་ཁ་གཏད་བཅག་ཐུབ་ཀྱི་མ་རེད། ནུས་པའི་ཐོག་ནས་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། ད་ཁ་གཏད་བཅག་ཡག་གི་ཐབས་ཤེས་གཅིག་རང་ཡོད་རེད། དེ་སྒྲུབ་ཐུབ་དང་མི་ཐུབ་དེ་ཁྱེད་རང་ལ་རག་ལས་པ་རེད་ཟེར་ཞུས། ནཱ་ལ་ཙི་གིས་ད་ང་བུད་མེད་ཅིག་གིས་འདི་སྒྲུབ་ཐུབ་ཀྱི་རེད་བསམ་པའི་ང་ལ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། གདེང་ཚོད་ཟེར་དགོས་ཀྱི་ཡོད་ན་དེ་འདྲའི་དམིགས་བསལ་གང་ཡང་མེད། ཡིན་ན་ཡང་ཅོ་ཅོ་ང་ལ་དེ་འདྲའི་རེ་བ་རྒྱག་ན་ངས་སྒྲུབ་ཐུབ་ཡ་ཅིག་ཡིན་ན་ང་ཡིད་གཉིས་ཐེ་ཚོམ་མེད་ནས་ངས་སྒྲུབ་ཆོག་གི་ཡིན་ཟེར་ནས་ཞུས། དེ་ནས་ཅོ་ཅོ་གིས་ད་ཁྱོད་རང་གིས་ཕལ་ཆེར་ཅིག་བྱས་ན་སྒྲུབ་ཐུབ་ཀྱི་རེད། ངའི་རེ་བ་ལ་ཁྱོད་རང་དེ་ནས་ལྷ་དབང་ཕྱུག་ལ་ངེད་ཀྱིས་མནའ་མ་སྤྲད་ཤག་ཁྱོད་རང་ལྷ་དབང་ཕྱུག་ལ་མནའ་མ་འགྲོ་ཤག་ན་གཟུགས་དང་རྣམ་པ་ཕུན་སུམ་ཚོགས་པ་ཡིན་ས་ནས་ལྷ་དབང་ཕྱུག་ཡིས་ཨ་ནི་ཡིད་འགུག་ཐུབ་ཀྱི་རེད། དེ་ནས་ང་གཉིས་གཉིས་ཀྱིས་ག་ལེ་ག་ལེ་གོ་སྐབས་ཅིག་འཚོལ་ཆོག་གི་རེད་ཟེར་ཞུས། དེ་ནས་ནཱ་ལ་ཙི་གིས་ང་ལ་ལྷ་དབང་ཕྱུག་གིས་དགའ་བོ་ག་ཚོད་བཟོ་མིན་མི་ཤེས། དེ་ནས་ཁྱེད་རང་གི་དགོངས་པ་དང་རེ་བ་དེ་འདྲ་ཡོད་ན་ང་ཨ་ནི་ལྷ་ཡུལ་སོང་ནས་བསད་དང་བཏོན་ན་འགྱོད་པ་མེད། ང་ལྷ་དབང་ཕྱུག་གི་མནའ་མ་འགྲོ་ཆོག་ཁས་ལེན་བྱས་པར། དེ་ནས་སྲིན་པོ་འདབ་ཆགས་དྲེགས་པ་གིས་ཐབས་ཤེས་བྱས། དེ་ནས་བུ་མོ་དེ་ཁོ་རང་སྤུན་ཀྱག་བུ་མོ་ནཱ་ལ་ཙི་ལྷ་དབང་ཕྱུག་ལ་མནའ་མ་སྤྲད། ལྷ་དབང་ཕྱུག་གིས་སྲིན་པོའི་བུ་མོ་དེ་མཐོང་ཡོང་དུས་སྐབས་ལ་དེ་ནས་གཟུགས་དང་རྣམ་པ་འགྲན་པའི་ཟླ་མེད་མཁན་མཐོང་ཡོང་དུས་སྐབས་ལ་རང་དབང་མེད་ནས་ཡིད་འཕྲོག་ནས་ད་དགའ་དགའ་སྤྲོ་སྤྲོ་བྱས་བྱས་ནས་ལྷ་ཡུལ་ལ་མནའ་མ་ལེན་ཆོག་ད་དེ་ནས་བཟུང་སྟེ་ལྷ་དབང་ཕྱུག་ལ་ད་མནའ་མ་གསར་པ་ཚོ་ཆགས། སྤྱིར་བཏང་ལྷ་དབང་ཕྱུག་ལ་མནའ་མ་མང་པོ་རེད། ལྷ་མོ་ཨུ་མ་ཟེར་མཁན་དང་ལྷ་མོ་གངྒཱ་ཟེར་མཁན་ལ་སོགས་པའི་མང་པོ་རེད། ཁ་སང་གོང་ལ་བཤད་པ་ནང་བཞིན་ལྷ་མོ་དུག་ཤོང་མ་གི་ཨ་མ་ལྷ་མོ་ ཨོ་མ་རེད། ལྷ་འོ་ཤོད་ཀྱི་སྐྱེ་མེད་ཅེས། ང་ཚོ་དཔའ་མོ་ལས་བྱེད་མ་གཏོགས་རི་ཤིས་སོགས་ཡིད་འོང་འཆི་མེད་བུ་མོ་སྟོང་ཕྲག་གི་ཁྱེད་གྲོང་བྲན་མོ་གཙོ་ཡོད་ཐག་དཀའ་བ་མཛེས་སྡུག་ལྷ་མོའི་སྐུ་ལ་ཕྱག་འཚལ་ལོ། འཇམ་མགོན་དགེ་འདུན་གྲུབ་པའི་གི་རྗེ་བཙུན་སྒྲོལ་མ་ལ་བསྟོད་ར་ཕུལ་བསྡད་ཡག་གི་ནང་ལོགས་ནས། དེ་ནས་དཔའ་མོ་ལས་བྱེད་མ་གཏོགས་རི་ཤིས་སོགས་ཟེར་ནས་བསྡད་བསྡད་གི་རི་ཤིས་དེ་ལྷ་མོ་ཨོ་མ་རེད། དེ་ལྷ་འོ་ཤོད་ཀྱི་བཙུན་མོ་གཅིག་རེད། དེ་ཚ་ལྷ་མོ་དེ་ཚོ་ཡོངས་རྫོགས་ཀྱི་རྗེ་བཙུན་སྒྲོལ་མ་ཁྱེད་རང་གི་འཁྲིས་ལ་སླེབས་ཚར་དུས་སྐབས་ལ་གཡོག་མོ་ཚོ་ཡོད་ལོག་གི་མ་རེད་ཟེར་ནས་དོན་དག་དེ་རེད། ད་དེ་བཤད་མི་དགོས་པ་བྱས། ཨ་ནི་བྱས་ཙང་ད་སྲིན་པོའི་བུ་མོ་ནག་ལས་ཚེ་མནའ་མ་ལས་ཤོར་ལ། དེ་ནས་མནའ་མ་ལས་ནས་ཡུན་རིང་མ་སོང་བ། ཨ་ནི་ཁོང་ལ་སྤུ་གུ་ཅིག་ཆགས་ཡོང་དགོས་རེད། ཨ་ནི་ལྷ་དབང་ཕྱུག་གི་སྤུ་གུ་དེ་བུ་ཅིག་སྐྱེ་ཡག་གི་རེ་བ་རྒྱག་ནས་སྨོན་ལམ་རྒྱག་ཨ་ནི་ནག་ལས་ཚེ་གི་བུ་མོ་ཅིག་སྐྱེ་ཡག་གི་ཆེད་དུ་སྨོན་ལམ་རྒྱག་མཐའ་མ་སྤུ་གུ་སྐྱེ་ཡོང་དུས་ག་ལ་མ་གི་སྨོན་ལམ་དེ་མཐུ་བཙན་པ་ཆགས་ནས་བུ་མོ་ཅིག་སྐྱེས་པ་རེད། ཨ་ནི་ལྷ་དབང་ཕྱུག་མ་དགའ་ནས། ཨ་ནི་བུ་ཅིག་སྐྱེ་ཡག་གི་སྨོན་ལམ་རྒྱག་བཞིན་དུ་བུ་མོ་སྐྱེ་ཡོང་དུས་ག་ལ་མ་དགའ་ནས་ནི་བུ་མོ་དེ་སྐྱེ་བ་དང་ཐབ་ཁུང་ནང་ལ་ཡར་སྦས་ཤོར། ཐབ་ཚང་ནང་ལ་ཡར་རྫོང་ཤོར། ཨ་ནི་ཐབ་ཚང་ནང་ལོགས་ལ་ཐ་ལ་ཡོད་རེད། ཐབ་ཚང་ཟེར་དེ་དེ་རིང་ཁ་སང་སྒེར་སར་གི་ཐབ་ཚང་དེ་མ་རེད། སྒེར་སར་དེ་སྔས་མ་ཡོད་མ་རེད། དེ་ཕྱིས་སུ་ཕྱིས་སུ་བཟོ་རྒྱུ་རེད། ལྷ་ཡུལ་ལ་སྒེར་སར། ལྷ་ཡུལ་ད་ལྟ་ལ་སྒེར་སར་ཡོད་ཀྱི་མ་རེད། ལྷ་ལ་ཚན་རིག་པ་བྱུང་མེད་པ་ཡིན་ཙང་ད་ལྟ་དེ་ཚོ་ཡོད་མ་རེད། ཨ་ནི་བྱས་ཙང་སྔས་མ་བྱས་ཙང་བོད་པ་གི་དང་རྒྱ་གར་གི་ཐབ་ཚང་བཟོ་དེ་ཐིག་བཟོ་འདྲ་བྱས་རེད། འདི་ཚོ་གཏམ་རྒྱུད་འདི་ཚོ་བཟོ་ཡག་དེ་རྒྱ་གར་གྱི་རིག་བྱེད་ཀྱི་དུས་རབས་སྐབས་ནས་བཟོ་རྒྱུ་ཡིན་ས་རེད། ད་ང་ཚོ་དེ་འདྲའི་བར་ཞུ་མི་དགོས་ཤིག་བྱས་ཙང་ཐབ་ཚང་ལ་སྦས་ཤོར་དུས་སྐབས་ལ་ཨ་ནི་ཐབ་ཚང་གི་ཐ་ལ་དེ་ཚོ་གཟུགས་པོ་ལ་འགོས་ནས་ཤ་སྦོམ་སྦོམ་ཆགས་ཟེར། དེ་ནས་དབང་ཕྱུག་གིས་ཁོ་ལ་མིང་ག་རེ་བཏགས། སྦལ་པ་ཐལ་མདོག་ཟེར་ནས་མིང་བཏགས། ཐབ་ཚང་ནང་ལ་སྦས་ཡོང་དུས་སྐབས་ལ་ཐབ་ཚང་ནང་ཐ་ལ་དེ་ཚོ་གི་མདོག་ཐ་ལ་ནང་བཞིན་ཆགས་འགྲོ་དུས་སྐབས་ལ་སྦལ་པ་ཐལ་མདོག་ཟེར་ནས་མིང་བཏགས་པ་རེད། དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་གྱིས་དཔལ་ལྡན་ལྷ་མོའི་བསྐང་གསོ་གི་ནང་ལོགས་ལ། དབང་ཕྱུག་ཆེན་པོའི་མཚན་བཏགས་པ། སྦལ་པ་ཐལ་མདོག་ཅེས་སུ། འདི་བཤད་གཏེར་ལ་བརྟེན་པ་བཞིན། དམ་ཉམས་དགྲ་བགེགས་དགྲ་འདུལ་སོགས་ཟེར། དེ་ཚོ་འདི་ཉན་མཁན་སོགས་ཀྱིས་ལྷ་མོའི་བསྐང་གསོ་བློ་ལ་འདོན་རྒྱུ་ཡོང་མཁན་ན། ང་ཚོ་སྤུ་གུ་ཆུང་ཆུང་གི་ནང་བློ་ལ་ཟིན་ཏེ། ད་ལྟ་རྒན་གོག་ཆགས་ཚར་ན་བློ་ལ་མ་ནི་ནང་བཞིན་ཡོད་དེ་སོ། ཨ་དེ་རེད། དེ་ནས་ཨ་མ་ནག་ལ་རྩེ་གི་ལོ་ཙཱ་ཐབ་ཚང་ལ་ཐབ་ཁུང་ནང་ནས་མར་ལས་ཐ་ལ་དེ་ཚོ་ཕར་བཤུས་ཀྱིས་སོ་སོའི་གཟུགས་པོ་ལ་གྲལ་ལ་ཚུར་བཞག་ཅིང་དེ་འདྲ་ཅན་དཔེ་སུག་དུ་མེད། སོ་སོའི་ཤ་ནས་ཆད་པའི་སྤུ་གུ་རེད། ཉར་ནས་ཁོ་གི་མིང་ག་རེ་བཏགས་རེད་ཟེར་ན། དེ་ནས་མ་ཕོ་ཁྲོ་གཉེར་མ་ཟེར་ནས་མིང་བཏགས་རེད། ཨོ་ད་དགོངས་དག་ད་ཡག་པོ་སི་ཁ་ཉན་ས་མ་རེད་མོ། དྲ་རྒྱ་ཡག་པོ་མི་འདུག་དེ་ནས་ད་ཡང་བསྐྱར་ཕྱི་ཐེ་ན་བཞག་བཞག་ཡིན། དེ་ནས་ཨོ་བྱས་ཙང་དེ་ནས་མ་ཕོ་ཁྲོ་གཉེར་མ་ཟེར་ནས་མིང་བཏགས་པ་རེད། དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་གྱིས་དཔལ་ལྡན་ལྷ་མོའི་བསྐང་གསོ་གི་ནང་ལོགས་ལ། ནག་ལ་རྩེ་ཡི་མཚན་བཏགས་པ། མ་ཕོ་ཁྲོ་གཉེར་ཅེས་སུ། འདི་བཤད་གཏེར་ལ་བརྟེན་པ་བཞིན། དམ་ཉམས་དགྲ་བགེགས་དགྲ་འདུལ་སོགས། འོ་དེ་གསུངས་པ་རེད། ཨ་ནི་བུ་མོ་དེ་སྐྱེས་མ་ཐག་ཏུ་དཔའ་ཆེན་ཕྱག་ན་རྡོ་རྗེ་གིས་མངོན་ཤེས་ཀྱིས་གཟིགས་ཡོང་དུས་སྐབས་ལ། འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཡོངས་སུ་རྫོགས་པའི་གི་བསྟན་པ་སྲུང་མཁན་གྱི་བསྟན་སྲུང་ཁྱད་དུ་འཕགས་པ་ཅིག་མ་འོངས་པར་འབྱུང་རྒྱུ་ཡིན་པ་དེ་མཁྱེན་ནས། ཨ་ནི་ཁོང་ལ་མིང་ག་རེ་བཏགས་པ་རེད་ཟེར་ན། གནོད་སྦྱིན་ཤན་པ་ནག་པོ་རེ་མ་ཏི། དུས་གསུམ་གྱི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་བསྟན་པ་སྲུང་བའི་བསྟན་འཛིན་གྱི་སྐྱེས་བུ་གལ་ཆེན་པོ་ཅིག་ཡིན་ཟེར་ནས་ལབ་པ་དང་། ཁོང་གི་མིང་ལ་ཡང་དེ་ནས་གནོད་སྦྱིན་ཤན་པ་ནག་པོ་རེ་མ་ཏི་ཏོ་ཟེར་ནས་བར་སྣང་ནས་སྐད་གྲགས་པ་རེད། དེ་དང་མཉམ་དུ་བར་སྣང་ནས་ལྷ་མ་སྲིན་སྡེ་བརྒྱད་མང་པོ་ཅིག་གིས་མགྲིན་གཅིག་དབྱངས་གཅིག་གིས་གནོད་སྦྱིན་ཤན་ནག་རེ་མ་ཏི་ཟེར་ནས་སྐད་དེ་གྲགས་པ་རེད། དེ་ནས་བཟུང་པ་ད་དཔལ་ལྡན་ལྷ་མོ་ལ་རེ་མ་ཏི་ཟེར་མཁན་མིང་དེ་ཐོགས་པ་རེད། ཨོ་བྱས་ཙང་དཔལ་ལྡན་ལྷ་མོ་ལ་རེ་མ་ཏི་ཟེར་མཁན་མིང་དེ་དང་པོ་བཏགས་མཁན་དེ་དཔའ་ཆེན་ཕྱག་ན་རྡོ་རྗེས་བཏགས་པ་རེད། བཏགས་པའི་དེ་ལྷ་དབང་ཕྱུག་ལ་བུ་མོ་སྐྱེ་བ་ལེན་པའི་སྐབས་དེ་དུས་འགོ་བཙུགས་ནས་བཏགས་པ་རེད། ཨོ་བྱས་ཙང་ད་དེའི་བར་དུ་དེ་ནས་ག་རེ་ཟེར་དགོས་རེད། དཔལ་ལྡན་ལྷ་མོ་གི་ད་སྐྱེ་བ་སྔ་མ་ཟེར་མ་རེད། ག་རེ་སྐྱེ་བ་སྔ་མ་ལ་དགོས་ར་རེ་མ་ཏི་ཟེར་མཁན་དེ་དེ་འདྲ་བྱས་ནས་བྱུང་བ་རེད། དེ་ནས་བྱས་ཙང་དེ་ནས་བུ་མོ་དེ་སྐྱེས་ཚར་བའི་གི་རྗེས་ལ། སྐྱེས་ནས་གང་འཚམ་འགྲོ་ཚར་བའི་རྗེས་ལ་རེད། ལོ་ཁ་ཤས་འགྲོ་ཚར་བའི་གི་རྗེས་ལ། དེ་ནས་བུ་མོ་དེ་གི་ཨ་ཁུ་ཟེར་དགོས་ཡོད་ན་ཁོ་རང་གི་ཨ་མ་ཨ་ནི་སྲིན་མོ་ནག་ལ་རྩེ་གི་ཅོ་ཅོ། དེ་ནས་སྲིན་པོ་ཟླ་ཤ་འདྲ་བ་གིས་ཨ་ནི་ཁོ་རང་སྤུན་ཀྱག་བུ་མོ་ལ་ལས་ཅིག་གི་ད་ཅོ་ཅོ་ཤི་གི་ཡིན་ཟེར། རང་ཤི་རྒྱག་གི་ཡིན་ཟེར། དེ་ནས་ཅོ་ཅོ་རང་ཤི་རྒྱག་གི་ཡིན་ཟེར་མཁན་ལས་དེ་ལས་འོང་དུས་སྐབས་ལ། དེ་ནས་ ན་ལ་ཙི་བློ་མ་བདེ་ནས་ལམ་སང་ཁོ་རང་ཅོ་ཅོ་ཟེར་སོང་། ཁྱོད་རང་ཤི་རྒྱག་དགོས་པའི་དོན་དག་ག་རེ་ཡིན་ཟེར། ད་ཅོ་ཅོ་རང་ཤི་རྒྱག་དགོས་ཡ་གི་དོན་དག་དེ་ནས་ཁྱོད་ལ་བཤད་ན་ཕན་ཐོགས་གང་ཡང་ཡོད་མ་རེད། ཁྱོད་ཀྱིས་དེ་ནས་དེ་ལ་ཅི་རང་ཤི་རྒྱག་མི་དགོས་བཟོ་ཐུབ་ཡ་ནུས་པ་གང་ཡང་ཡོད་མ་རེད་ཟེར། མ་རེད། ང་གི་འཇོན་པ་ཟིག་ཡིན་ན་ངས་ཏན་ཏན་བྱེད་ཀྱི་ཡིན། དེ་ནས་མ་འཇོན་ནས་བྱས་ཡོད་མ་རེད་མ་གཏོགས། ཅོ་ཅོ་ཁྱེད་རང་རང་ཤི་རྒྱག་མི་དགོས་ང་དཔེ་མ་སྲིད་རེ་བ་ཡོད། ཁྱེད་རང་རང་ཤི་རྒྱག་དགོས་དོན་དག་བཤད་ཟེར། ད་ཅོ་ཅོ་གིས་རང་ཤི་རྒྱག་དགོས་དོན་དག་བཤད་ན། ཨ་ནི་ལྷ་དབང་ཕྱུག་གི་བུ་མོ་ལྷ་མོ་དཀར་མོ་དུང་ཁྱུང་མ་དེ་ངས་ཐེངས་གཅིག་གཉིས་མཐོང་སོང་། དེ་མཐོང་བ་ནས་བཟུང་སྟེ་དེ་ནས་ང་ཕྱིན་ནས་ཁོང་ལ་སེམས་པ་ཆགས་ནས་བློ་རྩ་ནས་མི་བདེ་གི་ཆགས་སོང་། བྱས་ཙང་ཡིན་ན་ཡང་དཀར་མོ་དུང་ཁྱུང་མ་ནི་ལྷ་དབང་ཕྱུག་གི་བུ་མོ་རེད། དེ་ནི་མཐུ་དང་ནུས་པ་བསོད་ནམས་དབང་ཐང་ཆེན་པོ་རེད། ང་ནི་དེ་ནི་སྲིན་པོ་གི་སྤུ་གུ་གཅིག་རེད། དེ་ནི་ང་གཉིས་འདྲིས་ཐག་དང་སློང་ན་སྤྲད་དགོས་ཐག་གཅིག་དང་ཉོ་ནས་བཙོང་དགོས་ཐག་གཅིག་དང་རྐུ་ནས་རྐུ་ལས་ཐག་དང་ཨ་ནི་ཇག་རྒྱག་ནས་འཕྲོག་ཐུབ་ཡ་གང་ཡང་ཡོད་མ་རེད། བྱས་ཙང་འདི་དོན་དག་དེ་འགྲུབ་མི་ཐུབ་པའི་བྱ་བ་ཅིག་ཡིན་ས་ནས་ད་ཅོ་ཅོ་རང་ཤི་རྒྱག་ཡ་དེ་ཡག་ཤོས་རེད་ཟེར། དེ་ནས་ན་ལ་ཙི་གིས་ལབ་བྱས་ནས་ཅོ་ཅོ་ཁྱེད་རང་དེ་འདྲས་བློ་ཕམ་དགོས་མ་རེད། ངས་གི་ཐབས་ཤེས་བྱེད་དགོས། ཨ་ནི་ངེད་ཀྱི་སྤུ་གུ་དེ་ལ། དེ་ནས་ལྷ་མོ་དུང་ཁྱུང་གིས་དཔེ་ཐུགས་མཉེས་པོ་གནང་གོ། དགའ་པོ་ཞེ་དྲག་གནང་གོ། ཁོ་གཉིས་པ་ཕ་གཅིག་པ་རེད། ཨ་མ་ཁ་ཁ་རེད། དེ་ནས་དཔེ་ཐུགས་མཉེས་པོ་དགའ་པོ་ཞེ་དྲག་གནང་གི་ཡོད། འདི་ངས་ག་ལེ་ག་ལེ་ཨ་ནི་ལྷ་མོ་དུང་ཁྱུང་མ་ལ་གཡོག་མོ་ཉར་རོགས་གྱིས་ཟེར་ནས་ཡར་སྤྲད་བཞག་གི་ཡིན། དེ་ནས་ང་ཚོ་ཟམ་པ་དང་འདྲ་མ་བཟོས་ན། ཨ་ནི་བཙུགས་ཚར་རེད། ཐག་པ་དང་འདྲ་མ་བཟོས་ན་བཏགས་ཚར་རེད། དེ་ནས་ང་ཚོ་ག་ལེ་ག་ལེ་ག་ལེ་ཐབས་ཤེས་བཟོ་ཆོག་གི་རེད་ཟེར་ལབ། དེ་ནས་ད་གིན་ངས་ཅིག་མཁྱེན་ཏེ་བྱས་ཙང་ཨ་ནི་རེ་མ་ཏི་སྐྱེ་བ་ལེན་ཚར་བའི་གི་རྗེས་ལ་ཡང་པ་ཕའི་མིང་བཏགས། ཨ་མའི་མིང་བཏགས། དེའི་རྗེས་ལ་ཨ་ནི་དཀར་མོ་དུང་ཁྱུང་མ་ཁོ་རང་གི་ཨ་ཅག་ལྷ་མོ་ཨོ་མའི་གི་བུ་མོ་དེ་ལྟ་ས་སླེབས་པ་རེད། སླེབས་ནས་དེ་ནས་ཆུང་ཆུང་ཁུལ་ནས་སྣང་བ་འགྲོ་བ་ཞེ་དྲག་བྱུང་། ཁོ་རང་སྤུན་ཀྱག་བུ་མོ་ཆུང་བ་དེར་ཐུགས་མཉེས་པོ་ཞེ་པོ་བྱུང་བྱས་ནས་ཁོང་གི་མིང་ག་རེ་བཏགས་རེད། སྲིན་པོ་དམར་མདའ་ཕུར་པའི་ལྷ་ཟེར་བཏགས་རེད། རིགས་སྲིན་པོ་ཡིན་ཙང་ནི་སྲིན་པོ་དམར་མདའ་ཕུར་པ་གི་ལྷ་རེད་ཟེར། སྲིན་པོ་དམར་མདའ་ཕུར་པའི་ལྷ་ཟེར་ནས་མིང་དེ་བཏགས་པ་རེད། དེ་ལ་དགོངས་ནས་རྒྱལ་མཆོག་དགེ་འདུན་རྒྱལ་མཚན་གྱིས་དཔལ་ལྡན་ལྷ་མོའི་བསྐང་གསོ་ནང་ལོགས་ལ། དུང་ཁྱུང་རྒྱ་མིའི་ཚེ་ཐོག་པ། གཤིན་རྗེ་དམར་མདའ་ཕུར་པའི་ལྷ། ཤེས་ལྡན་གནས་འདིར་གཤེགས་སུ་གསོལ། འདི་གཤེགས་གཏེར་ལ་བརྟན་པར་བཞུགས། དམ་ཉམས་དགྲ་བགེགས་དགྲ་འདུལ་སོགས་ཟེར་ནས་དེ་གསུངས་པ་རེད། དེ་ངས་ད་གིན་བྱས། ཨོ་བྱས་ཙང་དེ་ནས་ན་ལ་ཙི་ཚུར་ཡོང་བྱས་ཁོ་རང་གི་བུ་མོ། དེ་ནས་གཤིན་རྗེ་དམར་མདའ་ཕུར་པའི་ལྷ་ཟེར་དགོས་ཡོད་ན་འདྲ། ཁོ་རང་གི་མིང་བཏགས་ཡག་གི་མ་ཕ་ཁྲ་གཉན་མ་ཟེར་ནས་ལབ་དགོས་ཡོད་ན་འདྲ། པ་ཕའི་གི་མིང་བཏགས་ཡག་སྦས་པ་ཐང་སྟོང་མ་ཟེར་ནས་ལབ་དགོས་ཡོད་ན་འདྲ། ཨ་ནི་དཔའ་ཆེན་ཕྱག་ན་རྡོ་རྗེ་གི་མཚན་བཏགས་འཇོག་གི། དེ་ནས་གནོད་སྦྱིན་ཤྭ་ན་རེ་མ་ཏི་ཟེར་དགོས་ཡོད་ན་འདྲ། དུང་ཁྱུང་རྒྱ་མིའི་གི་མཚན་བཏགས་བཞག་གི་གཤིན་རྗེ་དམར་མདའ་ཕུར་པའི་ལྷ་ཟེར་དགོས་ཡོད་ན་འདྲ། གང་ཅི་བུ་མོ་ཆུང་ཆུང་དེ་ཁྲིད་སོང་བྱས་ནས་ཁོ་རང་གི་ཨ་ཅག་ལྷ་མོ་དུང་ཁྱུང་མའི་འཁྲིས་ལ་ཕུལ། འདི་ཁྱེད་རང་ངེད་ཀྱི་གཡོག་མོ་ལ་ཕུལ་གི་ཡིན། ཨ་ནི་ཁྱེད་རང་གི་ཐུགས་མཉེས་པོ་བྱས་ནས་ཉར་རོགས་གྱིས། ཟེར་ནས་ཕུལ། དེ་ནས་དཀར་མོ་དུང་ཁྱུང་མ་སྔོན་གྱི་ལས་ཀྱི་དབང་གིས་ཧ་ཅང་གི་ད་ཐུགས་མཉེས་པོ་དགའ་པོ་ཞེ་དྲག་བྱུང་ནས་ཉར་བ་རེད། ཨ་ནི་གཤིན་རྗེ་དམར་མདའ་ཕུར་པའི་ལྷ་ཡིས་ཁོང་ལ་ཡ། དེ་ནས་གཏད་ར་བཏང་ནས་དེ་ནས་ལྷ་ཁྱེད་འདྲ་བ། གཟུགས་དང་རྣམ་པ་ནི་ཁྱེད་འདྲ་བ་ལྷ་ཡུལ་ལ་ཡོད་མ་རེད། མཐུ་དང་ནུས་པ་ནི་ཁྱེད་འདྲ་བ་ལྷ་ཡུལ་ན་ཡོད་མ་རེད། ལྷ་མ་ཡིན་ཐམས་ཅད་ཚར་གཅོད་ཡག་གི་ནུས་པ་ཡོད་ལ་རེད། གཟུགས་དང་རྣམ་པ་ནི་ཁྱེད་ལས་གང་ལ་སུ་གཅིག་ཡོད་ལ་མ་རེད། ལྷ་ཐམས་ཅད་ཡིད་འཕྲོག་ཐུབ་ཡོད་ལ་རེད། བསོད་ནམས་དང་དབང་ཐང་ནི་ཁྱེད་གང་ལ་སུ་གཅིག་ཡོད་མ་རེད། ཁྱེད་ནང་བཞིན་གྱི་དཔལ་འབྱོར་ལུས་ཤེད་ཕུན་སུམ་ཚོགས་པ་སུ་གཅིག་ལ་ཡོད་མ་རེད། ང་སྲིན་པོའི་བུ་མོ་ཅིག་ཁྱེད་རང་ལ་གཡོག་མོ་བསྡད་ས་རག་པ་འདི་ང་ད་ལས་བསོད་ནམས་ཆེན་པོ་ཞེ་དྲག་ཡིན་ཟེར་ནས་ཞུས་པ་རེད། དེ་ནས་ཁོང་གིས་ཚུར་ལ་ཡ། དེ་ནས་བུ་མོ་ཁྱེད་རང་ང་ས་གཡོག་མོ་བསྡད་པ་དེ་ང་ལ་དེ་ནས་ད་ངའི་ལས་བསོད་ནམས་ག་ཚོད་ཡིན་ན་ཡང་ཁྱོད་ནང་བཞིན་གཡོག་མོ་རག་པ་དེ་ང་ད་བསོད་ནམས་ཆེ་ཤོས་དེ་ཡིན་ཟེར་ནས་ད་ཉར། དེ་ནས་བཟུང་པ་ཁོང་གཉིས་ད་ཐུགས་མཐུན་ཁྲིམས་གཙང་དཔེ་མ་སྲིད་ཀྱི་དེ་ནས་འགྲིག་པོ་ཞེ་དྲག་བྱུང་། ཨ་ནི། རེ་མ་ཏི་མེད་ན་དཀར་མོ་དུང་ཁྱུང་མ་བསྡད་མི་ཐུབ་པའི་གི་ཚད་ལ་ཆགས་པ་རེད། དེ་ནས་དེ་འདྲའི་ཚད་ལ་ཆགས་པ་ན་ནང་བཞིན་གྱི་དེ་ནས་དཀར་མོ་དུང་ཁྱུང་མ་གིས་ལབ། ད་ཁྱེད་རང་རྗེས་མ་ལ་ཁྱོད་ལ་ག་རེ་དགོས་ཀྱི་ཡོད་ན། ཁྱེད་རང་ལ་རེ་བ་ག་རེ་ཡོད་ན། ཨ་ནི་ངས་སྒྲུབ་ཐུབ་ཡ་ཅིག་ཡིན་ནི་བཟུང་པ་ངས་ཁྱེད་རང་ལ་སྒྲུབ་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་རེད། དེ་འདྲའི་བྱས་ནས་ད་ཁོང་གཉིས་ལོ་མང་པོ་ལ་བྱས་ནས་ཁ་གྲག་མ་ཐུབ་པ་ལུས་དང་གྲིབ་མ་ནང་བཞིན། དཔེ་བསྡུས་ས་ལ་བཞག་ན་ཆུ་དང་རི་མགོ་ནང་བཞིན། དཔེ་ཕྱི་སྟོང་པ་ཅིག་བཞག་ན་ལུས་དང་གྲིབ་མ་ནང་བཞིན། དཔེ་ཡག་ས་ནས་བཞག་ན་སེང་གེ་དང་གངས་རི་ནང་བཞིན། དེ་ནས་སྟག་དང་ནགས་ཚལ་ནང་བཞིན། ཉ་མོ་ཆུ་དང་འགྲོགས་པ་ནང་བཞིན། ག་དུས་ཡིན་ན་ད་ཁ་གྲག་ཐབས་མེད་པའི་སྒོ་ནས་མཉམ་དུ་འགྲོགས་ནས་དཔེ་མ་སྲིད་ད་ཐུགས་མཐུན་ཁྲིམས་གཙང་དཔེ་ཨ་ནི་འགྲིག་པོ་ཞེ་དྲག་བྱུང་བ་རེད། དེ་ཡིན་ཕྱིར་ལས་འགུལ་གཅིག་ད་དེ་ནས་ད་འགོ་གསར་པ་ཅིག་ག་རེ་བཙུགས་ཡོང་དགོས་རེད་ཟེར་ན། ད་བར་ལམ་ནས་འགྲོ་བ་མིའི་འཇིག་རྟེན་གྱི་མི་ཡི་གི་ལུང་པའི་ནང་ལོགས་ལ་སྤྲེལ་གྱི་རྒྱལ་པོ། སྤྲེལ་གྱི་རྒྱལ་ཁབ་ཆེན་པོ་ཅིག་ཡོད་རེད། ད་འདི་ནི་ཤྲི་ལང་ཀ་དང་འཛམ་བུ་གླིང་གི་ས་མཚམས་དོ་བ་ཅིག་ལ་སྤྲེལ་གྱི་རྒྱལ་ཁབ་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་དེ་ནས་སྤྲེལ་གྱི་རྒྱལ་པོ་དེ་གྲོངས་ནས་དེ་ལ་སྤྲེལ་གྱི་རྒྱལ་སྲས་གཉིས་ཡོད་ལ་རེད། སྤྲེལ་གྱི་བ་ལི་ཟེར་མཁན་གཅིག་དང་། དེ་སྤྲེལ་གཅིག་དེ་མི་ཁ་རོག་ད་ཁ་ཐུག་དེའི་མི་རྒྱུད། སྤྲད་གི་གཉིས་ཡོད་ལ། དེ་གཉིས་བྱས་ཙང་རྒྱལ་ས་ལ་བཙལ་རེ་གཅིག་འཁྲུག་པ་ཤོར་ནས་ཕྱོགས་གཉིས་ཐུག་ནས་དེ་ནས་སྤྲེལ་གི་རྒྱལ་ཁབ་དེ་གཅིག་འཁྲུག་པ་ཤོར་ཡོང་དུས་སྐབས་དེ་ནས་ན་ནིང་བར་ཆད་ལ་ཨབ་གྷ་ནི་སི་ཐན་ནང་ལ་ཕྱོགས་འགལ་ཚོགས་པ་དང་གཞུང་འཛིན་ཚོགས་པ་འཁྲུག་པ་ཤོར་བ་ནང་བཞིན་བྱས། གོ་མིན་ཏང་དང་གུང་ཁྲན་ཏང་འཁྲུག་པ་ཤོར་བ་ནང་བཞིན་བྱས། དེ་འཁྲུག་པ་དེ་ཆུང་ཆུང་མ་རེད། ཨ་ནི་འཁྲུག་པ་དེ་དེ་སྲིད་ཐུང་ཐུང་མ་རེད། ད་ཉིན་རེ་ནས་ཉིན་རེ་འཁྲུག་པ་རྒྱག་འཁྲུག་པ་རྒྱག་འཁྲུག་པ་ཆེར་ཆེར་འགྲོ། དེ་འཁྲུག་པའི་སྐད་གྲགས་དེ་མི་ཡུལ་ཙམ་དུ་མ་ཟད་ལྷ་ཡུལ་ལ་སྐད་གྲགས་སོང་བྱས་ནས། དེ་ནས་རྒྱལ་ཆེན་རིགས་བཞི་གི་ལྷ་དེ་ཚོ་ལྟད་མོ་ལྟ་ས་འགྲོ་གི་ཡོད་རེད། སུམ་ཅུ་རྩ་གསུམ་གི་ལྷ་དེ་ཚོ་ལྟད་མོ་ལྟ་ས་འགྲོ་གི། བར་སྣང་མར་ལྟད་མོ་ལྟ་དུས་ཉི་མ་ཟླ་བའི་འོད་དེ་ཚོ་ཐལ་བ་སྒྲིབ་དགོས་དེ་འདྲ་གི། དེ་ནས་རྒྱ་རི་ཆེན་པོ་ཤོར་འགྲོ། ངས་འདི་ཚོ་རིགས་བཤད་ནང་ལ་བཤད་བཞག་དང་ནང་པའི་རྒྱུད་སྡེ་ནང་ལ་བཤད་བཞག་གི་གཞི་བཟུང་བྱས་ནས་བཤད་དགོས་རེད་མ་གཏོགས་ཁྱོད་ཚོ་ལ་ལོ་རྒྱུས་རིག་པ་བཤད་དགོས་མ་རེད། ད་འདི་ཚོ་ཡང་ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་རང་རེད། འདི་ཚོ་རིགས་བཤད་ཀྱི་གཏམ་རྒྱུད་དུ་ཆོས་ལུགས་བཤད་སྟངས་དེ་ཆོས་ལུགས་བཤད་སྟངས་རང་རེད། དེ་འདྲ་བྱས་ནས་འཛིན་པར། དེ་འདྲ་བྱས་ནས་འཛིན་པའི་སྐོར་ད་སྒྲུང་རིང་ཤོས་དེ་གར་བྲིས་ཡོད་རེད་ཟེར་ན། དེའི་སྐོར་དེ་ཞིབ་ཚགས་ཤོས་དེ་དེ་ནི་རཱ་མ་ཎའི་གི་རྟོགས་བརྗོད་ནང་ལ་བྲིས་ཡོད་རེད། དེ་རཱ་མ་ཎ་ཨ་ནི་སི་ཏཱའི་གི་ཆེད་དུ་ཨ་ནི་ཤྲི་ལང་ཀ་ལ་ཕར་འགྲོ་དུས་སྐབས་ལ་ལམ་ཁ་ལ་སྤྲེའུ་དམག་འཁྲུག་དེ་ཐུག་པ་རེད། དེ་ལ་བྲིས་བྱས་ནས་དེ་ནི་རཱ་མ་ཎའི་གི་རྟོགས་བརྗོད་དེ་ཉུང་ཉུང་མ་རེད། མང་པོ་ཞེ་དྲག་རེད། དེ་ཐེངས་དང་པོ་བྲིས་མཁན་དེ་རྒྱ་གར་གི་དྲང་སྲོང་བཱལ་མ་ཧ་ཟེར་མཁན་དེ་རེད། ཨ་ནི་བཱལ་མ་ཧ་བོད་སྐད་དུ་ཚིག་བརྗོད་དུས་དྲང་སྲོང་གྲོང་ཁ་བ་ཟེར་མཁན་དེས་བྲིས་པ་རེད། དྲང་སྲོང་གྲོང་ཁ་བ་ཟེར་མཁན་དེ་གིས་དེ་བྲིས་པ་ལ་བརྟེན་ནས་རྒྱ་གར་ལ་རིག་གཞུང་ཡོད་མཁན། ཆོས་ལུགས་ཡོད་མཁན། ལྟ་གྲུབ་ཡོད་མཁན། རྩོམ་རིག་ཡོད་མཁན་ཆགས་པ་རེད། སྙན་ངག་སྨྲ་མཁན་དེ་ཚོ་ཡང་དྲང་སྲོང་གྲོང་ཁ་བྱོན་པའི་ནང་ནས་སྙན་ངག་ཞེས་པའི་མིང་འདི་བྱུང་ཟེར་ནས། རྒྱ་གར་ལ་སྙན་ངག་དང་རྩོམ་ཟེར་མཁན་མིང་དང་པོ་དེ་དྲང་སྲོང་གྲོང་ཁ་བ་ཡིས་རཱ་མ་ཎའི་རྟོགས་བརྗོད་འདི་བྲིས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བྲིས་པ་རེད། དེ་ནས་རྒྱས་པ་བྱས་ནས་གཉིས་ཚིག་ཞུས། འདི་འདྲ་བྱས་ནས་མང་ཚིག་ཞུས་ཏེ་འགྲེལ་བཤད་རྒྱག་མི་དགོས་པ་བྱས། དེ་ནས་ཁོང་གིས་རཱ་མ་ཎའི་རྟོགས་བརྗོད་དེ་ཉུང་ཉུང་མ་རེད། མང་པོ་ཞེ་དྲག་རེད། དེ་ལ་ཕལ་ཆེར་དེ་ནས་ལེའུ་བརྒྱད་ཟེར། ལེའུ་འདྲ་ད་དེ་པོ་ཏི་འདྲ་ཅིག་ཡིག་ཆ་དགོས་ལ་རེད། དེ་ནས་དེའི་ནང་ལོགས་ནས་སྤྲེལ་གི་དམག་འཁྲུག་འདི་གཅིག་པོ་ལ་ཤོ་ལོ་ཀ་2800་ཡིན་ན་གཅིག་ཡོད་ལ། མང་པོ་ཞེ་པོ་ཅིག་ཡོད་ལ། ངས་དེ་ག་ཚད་ཡོད་མེད་དེ་ཐོ་དེ་ཡོད། ངས་ཐོ་དེ་ཀློག་ཐུབ་མི་འདུག་ངས་ན་ནིང་རཱ་མ་ཎའི་རྟོགས་བརྗོད་སྐོར་དེ་2017་ལོ་ལ་ཁྲིད་སྦྱོང་སྦྱོང་གི་ཨོན་ལན་ཐོག་ལ་ཡོད་རེད། སྒྲ་སྒང་ཡོད་རེད། དེའི་ནང་ལོགས་ལ་ད་འདིའི་སྐོར་ཞིབ་ཚགས་པོ་གོ་ལ་ཁོང་ཚོ་ཞིབ་ཚགས་པོ་ཞུས་ཡོད། དེ་ནས་རཱ་མ་ཎའི་རྟོགས་བརྗོད་ཀྱི་རྒྱ་གར་གྱི་ཐོག་ལ་དེ་ནས་ཁྲིད་སྦྱོང་རྒྱུ་དེ་ཉུང་ཉུང་མ་རེད། ཧ་ཅང་གི་མང་པོ་རེད། བ་ན་ར་སི་དཔེ་མཛོད་ཅིག་ཡོད་རེད། དེའི་ནང་ལོགས་ལ་ད་རཱ་མ་ཎའི་གི་སྐོར་རེད། དེ་ཆ་ཚང་རཱ་མ་ཎའི་སྐོར་མ་གཏོགས་དེ་གཞན་དག་བཞག་ཡོད་མ་རེད། དེ་བརྒྱ་ཕྲག་མང་པོ་རེད། ད་དེའི་ཕྱིས་སུ་སྐད་ཡིག་འདྲ་མི་འདྲ་མང་པོ་ཐོག་ལ་བྲིས་པ་རེད། ལྷག་པར་དུ་ཕྱི་ལོ་དུས་རབས་བདུན་པ་བརྒྱད་པའི་གི་རྗེས་ནས། མ་རེད། དུས་རབས་11 12་ཀྱི་རྗེས་ནས་ཏུལ་སི་དཱ་སི་གིས་ཨ་ནི་ཧིན་དི་སྐད་ཀྱི་ཐོག་ལ་བྲིས་པ། དེ་ནི་རྒྱ་གར་ལ་དེ་བས་ཁྱབ་ཆེ་བ་ཆགས་སོང་རེད། ད་དེ་ཚོ་ཕར་ཕྱིན་འགྲོ་མི་དགོས། ད་བོད་པའི་ནང་ལོགས་ལ་རཱ་མ་ཎའི་གི་རྟོགས་བརྗོད་འདི་འདྲ་མ་སོང་། རྟོགས་བརྗོད་དང་པོ་བྲིས་མཁན་དེ་ཞང་ཞུང་ཆེན་མོ་གྲགས་པས་བྲིས་རེད། དེ་ནང་མདོ་དོན་མདོ་དེ་ཚོ་མ་གཏོགས་གང་ཡང་ཡོད་ལ་མ་རེད། ད་ལྟ་རྒྱ་གར་ནང་ལ་ད་དེབ་ཆེན་པོ་བཞི་གི་ཆ་ཚང་བོད་སྐད་ཐོག་ལ་ཚུར་བསྒྱུར་ནས་དེ་རིང་ཁ་སང་བོད་པའི་སྐད་ཐོག་ལ་ལྟ་ཡ་ཡོད་ལ་རེད། འོ་དེ་འདྲ་ཅིག་རེད། དེ་ནི་བྱས་ཙང་ད་སྤྲེལ་གི་དམག་འཁྲུག་སྐད་གྲགས་ཆེན་པོ་ཞེ་དྲག་དེ་གདའ། དེ་སྐད་གྲགས་དེ་ལྷ་ཡུལ་ནས་ཡར་འཁོར་ཏེ་ལྷ་དེ་ཚོ་རྦད་དེ་ད་ལྟད་མོ་ལྟ་ས་འགྲོ་འོ་རེད། འོ་ཐེངས་གཅིག་ད་དེའི་སྐབས་ལ་དེ་ནི་ལྷ་དབང་ཕྱུག་དང་ལྷ་མོ་ཨུ་མ་ཁོང་ཚོ་ཡི་ལྟད་མོ་ལྟ་ས་སོང་རེད། འགྲོ་གི་ཡིན་ཟེར་ནས་དཔེ་ད་སྤྲེལ་གི་གི་དམག་འཁྲུག་རྒྱག་ས་ལ་ལྟད་མོ་ལྟ་ས་སོང་རེད། ཁོང་ཚོས་ལྟད་མོ་ལྟ་ཡ་དེ་བར་སྣང་ནས་མར་ལྟ་ནས་བསྡད་དགོས་རེད། དེ་རཱ་མ་ཎའི་རྟོགས་བརྗོད་ཁོ་རང་ལ་དེ་བ་ལ་སྤྲེལ་གི་དམག་འཁྲུག་སྐབས་ལྷ་དེ་ཚོ་བར་སྣང་ནས་མར་ལྟད་མོ་ལྟ་མཁན་སླེབས་བསྡད་ཡོད་རེད་ཟེར། འོ་དེ་འགྲོ་དུས་སྐབས་ལ་ལྷ་མོ་ཨུ་མ་ལ་རྟགས་མཚན་མ་ཡག་པོ་མ་ཞུས་ལེ་རེད། ཨ་ནི་ཁོ་ར་བུ་མོ་དཀར་མོ་དུང་སྐྱོང་མ། དཀར་མོ་དུང་སྐྱོང་མ་དེ་འདི་འདྲའི་འགྲོ་ཡ་ལ་དགའ་པོ་ཡོད་མ་རེད། སྔས་མ་ནས་དེ་ནས་པ་ན་ཤ་བ་རོང་ཤོད་སྔགས་བགྲངས་ནས་བསྡད། དེ་ནས་མཚམས་བཅད་བསྙེན་སྒྲུབ་བྱས་འདྲ་བྱས་བསྡད་མཁན་ཅིག་རེད་མ་གཏོགས་རྒྱལ་ཁྲི་ཅིག་ཡང་མིན་འཆམ་འཆམ་འགྲོ་ཡ་ལ་དགའ་པོ་ཡོད་མ་རེད། དེ་ནས་དཀར་མོ་དུང་སྐྱོང་མ་ལྟད་མོ་ལྟ་འགྲོ་མཁན་མེད་ཟེར་བསྡད་ཤག་དེ་ནས་ལྷ་མོ་ཨུ་མ་དང་ལྷ་དབང་ཕྱུག་ལ་སོགས་ད་ལྷ་གི་འཁོར་གཡོག་དེ་ཚོ་གང་ག་ལྟད་མོ་ལྟ་ས་སོང་ཤག་དེ་དུས་ལྷ་མོ་ཨུ་མའི་གི་མངལ་ནས། ཁྱེད་རང་དེ་རིང་གཟབ་གཟབ་གྱིས་མ་གཏོགས་དེ་རིང་གཅིག་བྱས་ན་ཁྱོད་རང་ལ་བསླུ་བྲིད་བཟོ་མཁན་དེ་འདྲ་ཡོང་སྲིད། ཁྱེད་རང་སྒོ་ཕྱི་ལ་མ་ཐོན་ཁ་ཁ་བསྡད་ཟེར་ནས་མངགས་ནས་སོང་ཤག་དེ་ནས་ཁོང་ཚོ་འགྲོ་ཚར་བའི་གི་རྗེས་ལ་ཡ། དེ་ནས་རེ་མ་ཏི་གིས་གོ་སྐབས་དེ་དུ་ལྟོས་བྱས་ནས་ཁོ་རང་ཨ་ཁུ་ལ་ལས་བྱེད་སོང་བྱས་ནས་ད་ལྷ་ཡོངས་རྫོགས་སྤྲེལ་གི་དམག་འཁྲུག་ལ་ལྟད་མོ་ལྟ་ས་འགྲོ་ཚར་སོང་། ད་ཨ་ཁུ་ཁྱེད་རང་ཤོག་དང་། ཨ་ནི་དཀར་མོ་དུང་སྐྱོང་མ་དང་ང་གཉིས་གཅིག་པོ་མ་གཏོགས་བསྡད་མེད་ཟེར། དེ་ནས་ལོ་ཚོ་སྲིན་པོ་འདབ་ཆགས་དྲེལ་བ་གིས་ཁོ་རང་གི་བཞོན་ཡག་གི་བོང་ཁུ་དེ་ཨ་ནི་ཤ་བ་དཀར་པོ་གཅིག་ལ་སྤྲུལ། ཨ་ནི་ཤ་བ་དཀར་པོ་དེ་བཞོན་ནས་ལྷ་ཡི་བུ་ཡིད་དུ་འོང་བ་ཅིག་སྤྲུལ་ནས་ལྷ་ཡུལ་ལ་ཐད་ཀར་སླེབས། ཨ་ནི་དཀར་མོ་དུང་སྐྱོང་མ་བསྡད་ས་གི་གཟིམ་ཆུང་ཕོ་བྲང་ཉོ་དགའ་བ་དེ་གི་ཕྱི་ལོགས་སྤང་ཁ་མེ་ཏོག་གི་ཚལ་དེའི་ནང་ལ་བསྡད་ནས་སྒྲ་སྙན་བསྒྲགས། གླུ་དབྱངས་སྙན་པོ་དེ་འདྲའི་ལེན། སྒྲ་སྙན་སྙན་པོ་དེ་འདྲའི་བསྒྲགས་འོང་དུས་དཀར་མོ་དུང་སྐྱོང་མ་ཡིད་འཕྲོག་ནས་རང་དབང་མེད་ནས་ད་ཁོ་རང་བསྡད་ས་གི་གཟིམ་ཆུང་ཕྱི་ལོགས་མར་ཐོན་ཡོང་། མར་དེད་ཡོང་དུས་དེར་ཕོ་གསར་རྫིག་པོ་ཡིད་དུ་འོང་བ་ཅིག་སྒྲ་སྙན་བསྒྲགས་ནས་དེར་ཕར་དགའ་ཐག་འདྲ་ཞིག་ཆད་ནས་དེ་ནས་གད་མོ་ཞིག་ཤོར་བ་རེད། དེ་ནས་གད་མོ་ཤོར་བ་དེ་ཁོ་རང་གི་ང་ཚོས་ཕར་ལ་འཛིན་ཙམ་ཞིག་པའི་ཚུར་ལ་འཛིན་ཙམ་ཞིག་སོང་ཟེར་ནས་གཞས་བཏང་བ་ནང་བཞིན་ད་ཁོ་གཉིས་ལས་འབྲེལ་འདུན་པ་རེད་དེ་ཐད་སོང་། དེ་ནས་ཕོ་གསར་དེ་གིས་ཁོང་ལ་སློབ་ཕྲུག་ཅིག་སྤྲད་པ་རེད། སློབ་ཕྲུག་སྤྲད་དེ་གནའ་སྔ་མ་རྒྱ་གར་དང་བོད་པ་གི་འགྲོ་སྟངས་དེའི་ཁ་ཚུགས་ནང་བཞིན་མེ་ལ་བཏང་བཞག་ཡག་གི་བཟོ་འདྲ་དང་བ་ཚ་ན་དེ་འདྲ་གང་ཡོད་མ་རེད། དེ་དུས་སྐབས་ལ་ངོ་ཤེས་ཚར་དུས་ཕན་ཚུན་དྲན་རྟེན་གྱི་ཆེད་དུ་ཕྲེང་བ་སྤྲད་ཡ། སློབ་ཕྲུག་སྤྲད་ཡ། ཚིག་ཁུག་སྤྲད་ཡ། ཨོ་དེ་འདྲའི་གི་ལུགས་སྲོལ་ལ་སྐྱེས་ཚར། དེ་ནས་སྲིན་པོ་ཟླ་ཤ་འདྲ་བ་གི་སློབ་ཕྲུག་གི་སློབ་ཕྲུག་ཡ་གཅིག་སྤྲད་བྱས་ནས་ལྷ་མོ་དུང་སྐྱོང་མ་ལ་སྤྲད། ལྷ་མོ་དུང་སྐྱོང་མ་གིས་སློབ་ཕྲུག་ཡ་གཅིག་ཕར་སྤྲད། དེ་ནས་ཚུར་སླེབས། ད་ཁོ་གཉིས་མགོ་ར་དེ་དེ་འདྲས་བཙུགས་པ་རེད། དེ་ནས་བཟུང་པ་དཀར་མོ་དུང་སྐྱོང་མའི་གི་སེམས་པའི་ནང་ལོགས་ལ་ཕོ་གསར་དེ་སྣང་བ་ལ་ཆགས་བསྡད་མཁན་ཆགས་པ་རེད། ཨ་ནི་ད་གོ་སྐབས་དེ་ཟིན་བྱས་ནས་ད་ཁོ་མོ་རེ་མ་ལྟོས། ཨ་ནི་དཀར་མོ་དུང་སྐྱོང་མའི་འཁྲིས་ལ་བཅར་བྱས་ནས་དེ་ནས་དཀར་མོ་དུང་སྐྱོང་མ་གིས་ཨ་ནི་ཁ་ཚོ་སློབ་ཕྲུག་སྤྲད་མཁན་དང་གླུ་ལེན་མཁན་དེ་ཤེས་ཀྱི་ཡིན་པས་ཟེར། དེ་ངས་སུ་ཡིས་ཧ་གོ་མ་སོང་། སྐད་ཆ་ག་གེ་ཅིག་དྲིས་མེད་ཟེར། ད་དེ་དྲང་པོ་བཤད་ན་ངེད་ཀྱི་ཨ་ཞང་རེད་ཟེར། ཨ་ནི་འདི་སྔས་མ་ནས་ཁྱོད་རང་ལ་སེམས་པ་ཤོར་ནས་དུས་ཚོད་ཐུང་ཐུང་མ་རེད། དུས་ཚོད་རིང་པོ་ཞེ་དྲག་འགྲོ་ཚར་རེད། ལག་མ་ཕེབས་ནས་བསྡད་པ་རེད། ཨ་ནི་ཁོ་ཁོ་རང་རང་ཤི་རྒྱག་གྲབས་བྱས་པ་རེད། དེ་ནས་ངའི་ཨ་མས་ཀྱི་སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ཁྱོད་རང་ལ་སེམས་པ་ཆགས་བྱས་དེ་ནས་ཁྱོད་རང་ཐོབ་ཡག་གི་རེ་བ་མེད་པ་ཡིན་ཙང་རང་ཤི་རྒྱག་གི་གནས་ཚུལ་དེ་ཚོ་གོ་བ་རེད། ཨ་ནི་གལ་སྲིད་ཁྱོད་ཟླ་ཤ་འདྲ་བ་གི་མནའ་མ་བཟོ་རོགས་བྱས་བཞག་ན་དེ་ནས་ཁོ་ག་རེ་ཟེར་དགོས་རེད། རང་ཤི་རྒྱག་གི་མ་རེད། དེ་ནས་སྤྲོ་པོ་ཞེ་དྲག་ཡོང་གི་རེད། ང་དེ་རེ་བ་ཆེན་པོ་ཞེ་དྲག་འདུག་ཟེར་ཞུས་པ་རེད། དེ་ནས་དཀར་མོ་དུང་སྐྱོང་མས་ཀྱི་དེ་སྔོན་ནས་ཁོ་མོ་རེ་མ་ཏི་ལ་ཁས་ལེན་བཟོ་ཚར། ད་ཁྱེད་རང་ལ་དགོས་པའི་རེ་བ་ག་རེ་ཡོད་ན་ང་ལ་ཅོག་ཞུ་དང་། ངས་སྒྲུབ་ཐུབ་ཡ་གང་ཡིན་པ་དེ་བརྒྱ་ཆ་100་སྒྲུབ་ཡོང་གི་ཡིན་ཟེར་ནས་ཁས་ལེན་བཟོ་ཚར་བས་ཟེར། ལྷ་ཟེར་མཁན་དེ་ང་ཚོ་མི་ནང་བཞིན་ངོ་ཚ་ཞེ་ཁྲེལ་མེད་མཁན་དེ་འདྲས་མ་རེད། ཁས་ལེན་གཅིག་བཟོ་ཚར་དུས་སྐབས་ལ་ཁས་ལེན་དེ་ལ་རྡོ་ཐུག་ཕོར་པ་བཀྱག་ནང་བཞིན་བྱས་ནས་བསྡད་མཁན་ཅིག་རེད། ཨ་ནི་ཁས་ལེན་བཟོ་ཚར་ཡོད་ཙང་ནི་མེད་ལ་ད་ཕྱིན་ནོ་ལ་མར་གཅིག་ན་དེ་གཅིག་གཉིས་ན་ད་ཚེ་སྔ་མའི་གི་ལས་དབང་གི་སྐོར་ད་སྐད་སྒྲིག་བཟོ་ཚར་བ་ཡིན་ཙང་ནི་དེ་ནས་ད་འགྲིག་གི་རེད་ཟེར་ནས་ཁས་ལེན་ཟིན་པ་རེད། དེ་ནས་ཁས་ལེན་བཟོ་བ་དང་ཁོང་ཁས་ལེན་བཟོ་བ་དང་མཉམ་དུ་དེ་ནས་ཁ་ཐུག་ལྷ་ཡུལ་ནས་མར་ལ་སྲིན་པོའི་ལུང་པ་ནང་ལོགས་ལ་འགྲོ་བཞག་སོང་མ། ཁོང་དཔལ་ཡུལ་གཉིས་ཀ་ཆིབས་ཐོག་བཅར། ང་ཚོ་ཕ་ཡུལ་ལ་དེ་རིང་ཁ་སང་མནའ་མ་མི་བུ་མོ་དེ་རིགས་ཆིབས་ཐོག་བཅར་ནས་མནའ་མ་འགྲོ་མཁན་ཡོད། ཨ་ནི་ཚང་སོགས་ལ་ལྷ་ས་ཕྱོགས་ནས་འགྲོ་མཁན་ཡོད། འོ་དེ་ནང་བཞིན་བྱས་ནས་ད་ལྷ་ཡུལ་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ནས་ག་སུ་ཆ་མེད་བྱས་ནས་སྲིན་པོ་ལོ་ཀ་འཇུ་གཅིག་གི་གྲོང་ཁྱེར་ནང་ལ་འགྲོ་ཚར་ཁོང་། ཨ་ནི་བྱས་ཙང་ད་ལྷ་མོ་ཨུ་མ་དེ་ཚོ་ཚུར་སླེབས་ཡོང་དུས་སྐབས་ལ་དེ་ནས། ད་དཀར་མོ་དུང་སྐྱོང་མ་གཡོག་མོ་དེ་བྱས་པ་བསྡད་ཡོད་མ་རེད། དེ་ནས་མངོན་ཤེས་ཀྱིས་ཅིག་ལྟ་འོང་དུས་ལྷ་གི་སྤྱན་གྱིས་ཅིག་ལྟ་ག་བ་འདིར་བལྟས་འོང་དུས་ཀ་སྲིན་པོའི་ལུང་པ་ནང་འགྲོ་བ་མ་ཟད་སྲིན་པོ་ཟླ་ཤ་འདྲ་བ་གི་མནའ་མ་བཟོ་ནས་འགྲོ་ཚར། དེ་ནས་ལྷ་མོ་ཨུ་མ་ཁོང་ཁྲོ་ཟ་ནས་ད་ལྟ་བར་དུ་ང་ཚོས་བསུས་ནས་འདི་ཞོག་པོ་བྱས་ནས་བསྡད་རེད། ང་ཚོ་ལ་སྐད་ཆ་ཙམ་ཡང་མི་དྲི་ནས་པ་ག་ཚོད་ཆ་མེད་བྱས་ནས་བུད་ནས་འགྲོ། འགྲོ་ས་དེ་ཡང་དེ་ནས་སྲིན་པོའི་ལུང་པ་ནང་འགྲོ། དཔེ་མི་སྲིད་ཐག་སྡུག་ཅག་རེད། ཟེར་ནས་དེ་ནས་ལྷ་མོ་ཨུ་མ་ཁོང་ཁྲོ་ལངས་བྱས་ནས་དེ་ནས་ཁོང་ཚོ་ལ་སྨན་བཏགས་པ་རེད། སྨན་བཏགས་ཟེར་དུས་སྐབས་ལ་སྨན་ལུང་སྡུག་ཅག་རྒྱག་པ་རེད། ད་ལྷ་ཡི་བུ་མོ་ཡིད་བཞིན་དུ་ལྷ་དེ་ནས་སྲིན་པོ་གདུག་པ་ཅན་གཅིག་གི་མནའ་མ་འགྲོ་ན་ད་ནས་བཟུང་པ་ལྷ་གི་གཟི་མདོག་ཡོངས་སུ་ཉམས་ནས་མདོག་ཡོངས་རྫོགས་སྲིན་པོ་ནང་བཞིན་གྱི་མདོག་ངན་པ་ཆགས་པ་ཤོག་དེ་ནས་དེ་སྔའི་ལྷ་ཡུལ་ལ་བདུད་རྩི་རིགས་རྐྱང་རྐྱང་ལོངས་སུ་སྤྱད་ནས་བསྡད་པ་དེ་མཇུག་ཏུ་ད་ནི་མི་གི་ཤ་དང་ཁྲག་རྐྱང་རྐྱང་ལོངས་སུ་སྤྱད་པ་ཤོག་དེ་སྔའི་ལྷ་ཡུལ་ལ་མཆོད་པའི་རྫས་དང་མེ་ཏོག་དང་འདི་འདྲ་འདྲ་མི་འདྲ་ལག་པ་ལ་འཁྱེར་བྱས་ནས་བསྡད་པ་དེའི་ཚབ་ལ་ད་ལག་པ་ལ་གྲི་དང་སྟ་རེ་དང་མཚོན་ཆ་ཀྱོག་ཀྱོག་འཁྱེར་ནས་བསྡད་མཁན་ཆགས་པ་ཤོག་དེ་ནས་ལྷ་ཡུལ་ལ་རྫུ་འཕྲུལ་ལ་བརྟེན་ནས་ཕར་ཚུར་འཕུར་འགྲོ་ཡ་དེ་བསྡད་སྙིང་མ་བྲོ་བའི་སྲིད་པ་ད་ནས་བཟུང་པ་བྱས་ལ་ཨ་ནི་གྲི་དང་བོང་ཁུ་མ་གཏོགས་བྱེད་ཡ་མེད་པ་ཤོག་དེ་ནས་ལྷ་ཡུལ་བསྡད་ནས་ཁྱོ་ག་འཚོལ་བཞག་ན་ཁྱོ་ག་སུ་ཡིན་ན་སོ་སོ་འདོད་པ་ནང་བཞིན་ལྷ་སྐད་གྲགས་ཆེ་རིགས་ཕྱིན་ཚེ་རག་གི་རེད། དེ་ནས་དེ་ཚོ་གཡུགས་ནས་སྲིན་པོའི་ཡུལ་པ་ལ་ད་ནས་བཟུང་པ་བྱས་ལ་མི་ཚེ་གཏན་གྲོགས་བསྟེན་ཐུབ་ངེས་ཀྱི་དེ་ནས་གཡོག་མོ་ལ་རོ། གཡོག་མོ་དེ་གིས་དེ་ནས་དུང་སྐྱོང་མ་གླིང་ནས་ཚུད་པ་ཡིན་ཙང་ད་ནས་བཟུང་པ་ཁྱོ་ག་མ་རག་པ་ཤོག་འོ་དེ་འདྲས་བྱེད་ཀྱི་ད་སྨན་ལུང་སྡུག་ཅག་ཅིག་12་རྒྱག་ཤག་དེ་ནས་མ་གི་དེ་སྨན་ལུང་དེ་རྒྱག་པ་དང་མཉམ་དུ་དེ་ནས་བུ་མོ་དང་གཡོག་མོ་གཉིས་ཀ་ལ་དེ་སྨན་ལུང་དེ་འགྲོ་ཅིང་དཀར་མོ་དུང་སྐྱོང་མ་ཁ་ཐུག་ལ་ནག་པོ་ནག་ཕྱོགས་མིག་དེ་ཚོ་དམར་པོ་དེ་ནས་ཁ་ལ་མཆེ་བ་གཙིགས་མཁན་སྲིན་པོའི་བུ་མོ་རང་ཆགས་སོང་། དེ་ནས་གཡོག་མོ་རེ་མ་ཏི་ཡོད་པ་སྲིན་པོའི་བུ་མོ་འཇིགས་སུ་རུང་བ་ཞིག་ཆགས་སོང་། དེ་ནས་མདོག་ནག་པོ། དེ་ནས་ལག་པ་ལ་མཚོན་ཆ་ཁུར། ཤ་དང་ཁྲག་མ་གཏོགས་ལོངས་སུ་སྤྱད་མི་ཤེས་མཁན། དེ་འདྲའི་ཆགས་ཀྱི་ད་དེ་ནས་སྙིང་ཁ་ སྲིན་པོའི་ལུང་པ་ནང་དེ་འདྲའི་བྱས་ནས་ལྷག་སོང་དེ་རེད། དེ་ནས་སྲིན་པོ་འདབ་ཆགས་སྒྲོལ་བ་དང་། དེ་ནས་ལྷ་མོ་སྐར་མ་དུང་ཞུན་མ་གཉིས་ཁོ་གཉིས་མདོག་ཡག་ངན་ག་རེ་ཡིན་ན་འདྲ། གནས་པ་ག་འདྲ་ཆགས་མིན་ལ་མ་ལྟོས་པར་ད་ཁོ་གཉིས་བརྩེ་བ་དེ་ད་དེ་རེད། ང་ཚོ་དྲོད་སྐྱིད་ལྡན་པའི་གི་བརྩེ་བ་རང་དེ་བྱུང་ནས་བསྡད། ཁོ་གཉིས་བརྩེ་བའི་ཐོག་ལ་གས་ཆག་སུ་ཡོད་མ་རེད། ལྷ་མོ་ཨོ་མའི་གི་ཁོ་གཉིས་བརྩེ་བ་ལ་གས་ཆག་ཤོར་སྲིད་ཆགས་པ་ཤོར་ཟེར་ནས་སྨོན་ལམ་རྒྱག་ཡོད་མ་རེད། དེའི་བཀའ་དྲིན་དེ་ལ་བརྟེན་བྱས་ནས་ད་ཁོ་གཉིས་མུ་མཐུད་ནས་དེ་འདྲའི་མཉམ་དུ་བསྡད། དེ་རེད། སྤུ་གུ་གཅིག་བྱས་གཉིས་བྱས་གསུམ་བྱས། སྤུ་གུ་བཞི་གི་བར་གྱི་མིང་དེ། བསྟན་སྲུང་རྒྱལ་མཚན་རྣམ་ཐར་ལ་བྲིས་ལ། ད་ང་དེ་ཚོ་བློ་ལ་ངེས་ལ་མ་རེད། མིང་དེ་ཚོ། དེ་ནས་གང་ཅི་སྔ་ཕྱི་བསྡོམས་པའི་སྤུ་གུ་500་བྱས་ཤོར་འདུག་སྤུ་གུ་500་བྱས་ཚར་དུས་སྐབས་ལ་དེ་ནས་འདབ་ཆགས་སྒྲོལ་བ་རྒན་གོག་རྒན་གོག་ཆགས་ནས་དེ་ནས་ཤི་སོང་རེད། དེ་ནས་སྐྱེ་དམན་དུང་ཞུན་མ་ཡིས་དེ་ནས་རྒན་གོག་ཆགས། སྐྲ་གི་རལ་པ་དེ་ཚོ་ཕྱོགས་གཅིག་ལ་ཕར་བཀག་ནས་བཞག་ཁ་ནང་ལ་སོ་དེ་ཚོ་གོག་སོ་རྐང་གཅིག་མ་གཏོགས་མེད་མཁན་ཆགས། འོ་ད་དེའི་སྐོར་དེ་ཚོ་ཡང་དེ་ནང་དཔལ་ལྡན་ས་སྐྱ་གི་མགོན་པོ་གུར་གྱི་འཇིག་རྟེན་ནང་ཡི་གེ་གཅིག་གི་ནང་ལོགས་ལ་དེའི་སྐོར་བཤད། ལྷ་མོ་ཨེ་ཀ་ཛ་ཊི་ཞེས། ཨེ་ཀ་ཟེར་གཅིག་རེད། ཛ་ཊི་ཟེར་ན་རལ་པ་རེད། རལ་གཅིག་མ་ཟེར། འོ་དེའི་སྐོར་བྱས་ནས་བཤད། དེ་གླེགས་ལམ་རྗེ་དྲུང་པདྨ་དགྱེས་པའི་རྡོ་རྗེ་གིས་བསྟན་སྲུང་རྒྱལ་མཚན་རྣམ་ཐར་ནང་ལ་ཚིག་སྒྲོམ་བྱས་ནས་ཨ་ནི་ཨེ་ཀ་ཛ་ཊི་སྐོར་དེ་བཤད། དེ་ང་ཚོ་ཕར་བཞག་བྱས། དེའི་ཕ་ས་ལ་རྙོག་འཛིང་ཆགས་ཡོད་རེད། འོ་བྱས་ཙང་གང་ཅི་ད་ཨ་ནི་ལྷ་མོ་དུང་ཞུན་མ་དེ་འདྲའི་ཆགས་སོང་རྒན་གོག་དེ་ནས་ཁོང་གི་གཡོག་མོ་ཁོ་མོ་རེ་མ་ཏི་ཨ་ནི་སྲིན་པོ་དེ་ཚོ་དང་མཉམ་དུ་ཕག་རྫི་འགྲོ་གི་ཡོད་རེད། ཨ་ནི་ཕག་རྫི་འགྲོ་ས་ནས་སྲིན་པོའི་གི་བུ་དུ་བུ་ཟེར་མཁན་ཅིག་ཡོད་ལ། དེ་གིས་བཙན་གཡེམ་བཏང་ནས་བརྙས་བཅོས་བྱས། བཙན་གཡེམ་བཏང་སྤུ་གུ་ཆགས་རེད། བརྙས་བཅོས་གཏོང་མཁན་དེ་ཡང་ཁོ་རང་གི་སྤུན་ཀྱག་ཆགས་ཏེ། ཅི་རེད་ཟེར་ན་སྲིན་པོ་འདབ་ཆགས་སྒྲོལ་བ་གི་བུ། སྲིན་པོ་འདབ་ཆགས་སྒྲོལ་བ་དང་སྐར་མ་དུང་ཞུན་གཉིས་ཀྱི་བུ་ཆགས་ཏེ། དེ་བྱེད་དུས་སྐབས་ལ་ཁོ་རང་དང་སྤུན་ཀྱག་ཆགས་དགོས། དེ་སྤུན་ཀྱག་དེ་གིས་བཙན་གཡེམ་བཏང་། དེ་ནས་སྤུ་གུ་ཆགས་པ། དེ་ནས་ད་སྲིན་པོ་འདབ་ཆགས་སྒྲོལ་བ་གྲོངས་ཚར་བའི་རྗེས་ལ་ད་ཁོ་གཉིས་སྲིན་ཡུལ་ལ་བསྡད་སྙིང་བྲོ་བོ་ཡོད་མ་རེད། ཁྱོ་ག་མེད་ཚར་དུས་སྐབས་ལ་དེ་སྲིན་པོའི་ལུང་པ་ནང་ལ་བརྙས་བཅོས་བཟོ་མཁན་དང་། དེ་ནས་འདི་འདྲའི་མང་པོ་ལ་དེ་ནས་ཞེ་དྲག་བསྡད་སྙིང་མ་བྲོ་སྟེ་ཁོ་གཉིས་མཚན་ལ་ཨ་ནི་བྲོས་ནས་འགྲོ་ཡག་གི་འཆར་གཞི་བཏིང་པ་རེད། དེ་ནས་སྲིན་པོའི་ལུང་པའི་གི་ནང་ལོགས་ལ་སྲིན་པོ་ཡོངས་རྫོགས་རྩ་ཆེ་བཟོ་ས་གི་ནོར་བུ་རིན་པོ་ཆེ་གལ་ཆེ་ཤོས་ཅིག་རེད། དེ་ཁོ་གཉིས་ནེ་གི་ལའི་ཤི་སུན་འཇོག་གི་པགས་པ་ཞིག་དེ་གི་པགས་པའི་དེ་སྐྱེས་པ་བཟོ་དེ་ནང་ལ་ཡར་ལུས་དེ་ཁྱེར། དེ་ནས་འདབ་ཆགས་སྒྲོལ་བ་ལ་གྲི་སྐད་གྲགས་ཆེན་པོ་ཅིག་རེད། དེ་ཁྱེར་ཅིག་དེ་ནས་སྲིན་པོའི་བུ་བུ་ག་མ་ཅིག་སྲིན་པོའི་བུ་བུ་བོང་ཁུ་ག་པ་ཅིག་དེ་བྱས། ཨ་ནི་དཔོན་གཡོག་གཉིས་ཁའི་བུ་ཨ་ནི་བོང་ཁུ་གཅིག་དེ་བྱས་ནས་ད་མཚན་ནག་ཁོ་ལ་བྲོས་ནས་སླེབས། དེ་ནས་སྲིན་པོ་དེ་སོགས་དེད་ཡོང་གོ། དེད་ཡོང་དུས་སྐབས་ལ་དེ་ནས་གྲི་གི་སྐུ་ལ་མིག་ཅིག་དཀྲིས་བྱས། དེ་གི་དེ་ནས་ག་ནས་དེད་ཡོང་གི་ནས་ལྟ་གི་ལྟ་གི་བྱས། དེ་རིང་ཁ་སང་ང་ཚོ་དཔལ་ལྡན་ལྷ་མོའི་ཞལ་ཐང་ལ་བྲིས་ཏེ་དེ་ཙམ་འདྲ་བོ་དེ་རེད། དེ་འདྲས་བྱས་ནས་བྲོས་ཚུར། དེ་འདྲས་བྱས་ནས་བྲོས་བྲོས་པའི་མཐའ་མ་དེ་དེ་ནས་སྲིན་པོའི་གི་འཇིག་རྟེན་ལས་ཡ་དེ་ཐར་སོང་རེད། དེ་ནས་ཐར་འགྲོ་དུས་སྐབས་ལ་ག་ལས་དུར་ཁྲོད་ཆེན་པོ་ཅིག་ས་སླེབས་སོང་རེད། ཨ་ནི་དེ་ལས་དེ་སྐབས་ལ་གྲོད་ཁོག་ལྟོགས། ཟ་ཡ་མེད་ལྟོ་ཡ་མེད། འུ་ཐུག་ཐག་ཟད་ནས་བསྡད་པའི་སྐབས་དེ་འདྲ་ཅིག་ལ་ལུང་པ་དེ་གི་ནང་ལ་དམག་ས་ལ་ཤི་སོང་མཁན་གྱི་མི་དཔའ་བོ་ཅིག་གི་རོ་ཁྱེར་ནས་ཡོང་གི་རེད། དེ་དུར་ཁྲོད་ནས་གཡུག་ཁོ་ཚོ་ཕར་ལོག་འགྲོ་དུས་སྐབས་ལ་ཁོ་གཉིས་ལམ་སང་ཕ་གིར་སོང་ནས་རོ་དེ་ཟས་པ་རེད། དེ་ནས་ཨ་ནི་ཤ་རྗེན་པ་དེ་ཟ་ཡ་དེ་ཡ་ཨ་ནི་ཟ་མ་ཐུབ། དེ་ནས་ཁོང་གཉིས་ཀྱིས་མེ་སྐྲག་གི་ནི་མེ་མ་རག་ཨ་ནི་རོ་དེ་ཁྱེར་སོང་ནས་ཕ་གི་རྒྱལ་མཚན་འགྲམ་ལ་རྡོ་སོལ་གྱི་མེ་ཡོད་ལ་རེད། རྒྱལ་མཚན་འགྲམ་གི་ཁྱེར་སོང་རྡོ་སོལ་གྱི་མེ་གི་ཐོག་ལ་རོ་ཡར་བསྲེགས་བྱས་ནས་རོ་དེ་ཟས། ཁོང་གཉིས་ཀྱི་རྗེས་ལ་ཁྱི་དཀར་པོ་ཟིག་བརྒྱུགས་ནས་ཡོང་བསྡད་པ་དེ་ཡང་བསད་བྱས་དེ་ཡང་བཙོས་ནས་ཟས་པ་རེད། དེ་འདྲའི་རྗེས་ལ་དེ་ནས་ཁོ་མོ་རེ་མ་ཏི་ལ་ཨ་ནི་ཁོག་པའི་ནང་ལ་སྤུ་གུ་ཆགས་ཡོང་རྒྱུ་དེ་ཤེས་པ་རེད། ཨ་ནི་སྲིན་པོའི་ཕག་རྫི་དུ་བུ་ཟེར་མཁན་དེ་དང་མཉམ་དུ་འགྲོགས་ནས་སྐྱེས་པའི་སྤུ་གུ། དེ་སྤུན་ཀྱག་མཉམ་དུ་འབྲེལ་ཏེ་སྐྱེས་པའི་སྤུ་གུ་རེད། དེ་སྐྱེས་དེ་ཡང་ཁོང་གཉིས་ཀྱིས་མེ་སྲེག་བཏང་ནས་ཟས་པ་རེད། ཁྱི་གི་པགས་པ་དེ་གིས་རྒྱལ་མཚན་བཙུགས། རྒྱལ་མཚན་ཟེར་དུས་སྐབས་ལ་གནའ་སྔ་མོ་སོ་སོ་ག་པར་འགྲོ་ན་ད་ཨ་ནི་རས་འདྲ་དར་ལྕོག་འདྲ་ཟིག་ཁྱེར་གྱི་དེ་མདུན་ལ་མར་བཙུགས་ནས་བསྡད་དགོས་ཟེར། དེ་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་མཚན་ཟེར་ལབ་ཤོག་འོ་དེ་འདྲས་བྱས་པ་རེད། བྱས་ཙང་དེ་ནས་དེ་ལ་དགོངས་བྱས་བྱས་ནས་འདི་གི་རྒྱལ་མཆོག་དགེ་འདུན་རྒྱ་མཚོ་གིས་སྲིན་གྱི་རྫི་བོ་དོམ་འགྲོ་པས་རང་གི་ན་བའི་ཐོད་པ་དེ་ཐུར་དུ་ཁྲག་གིས་བཀང་ནས་སུ་ལྷ་མི་མཉེས་པའི་རྟེན་འདི་བཞེས་ཟེར་ལབ་རེད། འོ་དེ་སྲིན་གྱི་རྫི་བོ་དོན་གྲུབ་པས་ཟེར་ནས་དེ་ཚིག་སྦོམ་པོ་འདྲ་ཟེར་མ་གཏོགས་ཚིག་ལྷད་པོ་བྲིས། སྲིན་གྱི་རྫི་བོ་ཆེ་སྲིན་གྱི་ཕོ་རྫི་དོན་གྲུབ་པས་ཡིན་གྱི་ཕོ་རྫི་ཕོ་རྫི་ལ་དེ་ག་ལ་ཡག་པོ་མེད་དེ་ག་ལ་སྲིན་གྱི་རྫི་བོ་དོན་གྲུབ་པས་ཟེར་ལ། ང་ན་ཞིག་བྲིས་ན་སྲིན་པོའི་ཕོ་རྫི་དོན་གྲུབ་པས་ཟེར་ཕ་སེ་སེ་རྗེ་རྗེ་ན་ཟོ་ལ་ཡོང་དེ་ཡག་འདྲ་ཆོག་ཟེར་བྲིས། ཡིན་ན་ཡང་ཁོང་རྣམ་པས་ཡང་སྡོད་དེ་ཚོ་ཕ་བལྟས་ཟེར་སྦས་ནས་ཕོ་རྫི་དེ་ཚོ་ལ་ཡོང་ལ་མ་རེད། འོ་བྱས་ཙང་ད། སྲིན་པོའི་ཕོ་རྫི་སོ་སོ་དེ་སྤུན་ཀྱག་ཐོན་མཁན་དེ་དང་མཉམ་དུ་འགྲོགས་པ་ལ་བརྟེན་ནས་ཆགས་པའི་སྤུ་གུ་དེ་ཤེས་བྱས་དེ་ཟ་ཚར་བའི་རྗེས་ལ་དེ་གི་དཔྲལ་མགོ་གི་རུས་པ་ཅིག་ཡོད་རེད། འོ་དེ་ད་ཕོར་པ་གི་ཚབ་བྱས་ནས་ཁྱེར། ཕོར་པ་ཡོད་མ་རེད། ད་དེ་ནང་ཁྲག་འདྲ་ཆུ་འདྲ་ག་རེ་གཏོང་རྒྱུ་རོགས་ན་གཏོང་ཆོག་གི་རེད། དེ་ཕོར་པ་བྱས་ནས་ཁྱེར་བ་དེ་ཡིན་ས་ནི་རང་གི་ན་བའི་ཐོད་པ་དེ་མཐུ་དང་ཁྲག་གིས་བཀང་ནས་སུ་ལྷ་མི་མཉེས་པའི་རྟེན་དུ། ན་བའི་ཐོད་པ་ན་བ་ཟེར་ན་ག་རེ་ལ་སྤུན་ཀྱག་སྤུན་ཀྱག་མཉམ་སྡེབ་བྱས་བྱུང་རྒྱུ་གི་སྤུ་གུ་དེ་ལ་ཨ་ནི་ན་བ་ཟེར། ནང་འཁྲུག་ཟེར་བ་དེ་དེ་ཚོ་འདི་ནང་ལ་བརྡ་སྤྲོད་བྱུང་མཁན་དེ་ཚོ་ཧ་གོ་བ་བྱེད། ང་རང་སྔས་མ་དཔལ་ལྡན་ལྷ་མོའི་སྐུ་སྲོག་དེ་སྔས་མ་ནས་བློ་ལ་བཟོས་རེད། བེ་ཅོན་ནགས་ཐད་དམ་པའི་རོ་སྟག་འཛིན། རེ་ལྡེ་སྟེང་གཡོགས་མགྲིན་གྱི་ཤ་བོ་ཅན། འདི་དོན་དག་ཆེ་ཆེ་གོ་ལ་མ་རེད། དེ་ནས་རྗེས་མ་འདུལ་བའི་དགེ་བཤེས་ཤེས་རབ་རྒྱལ་མཚན་རིན་པོ་ཆེ་གི་དགོས་ལས་བཀའ་པོད་མེད་པོ་ནང་ལོགས་ལ་ནང་འཁྲུག་སྨན་པས་སྨན་རྫས་ལྷུར་ལེན་པ་ཟེར་བྲིས་པ་རེད། དེ་ནས་ནང་འཁྲུག་ཟེར་ན་ག་རེ་ཧ་གོ་མ་ད་གཞི་ནས་དོ་ཡིག་ལ་བཏང་དུས་སྐབས་ལ་དེ་ནས་ནང་འཁྲུག་ཟེར་དུས་སྐབས་ལ་སྤུན་ཀྱག་མཉམ་འབྲེལ་བྱས་ནས་སྐྱེས་པའི་སྤུ་གུ་ལ་ནང་འཁྲུག་ཟེར་བ། འོ་བྱས་ཙང་དེ་ནི་ན་བའི་ཐོད་པ་བེ་ཅོན་ནགས་ཐད་ཟེར་བ་དེ་རེད། སྤུན་ཀྱག་མཉམ་འབྲེལ་བྱས་ནས་སྐྱེས་པའི་སྤུ་གུ་གི་ཐོད་པ་དེ་ཨ་ནི་ཆུ་དང་ཁྲག་འཐུང་ས་ཕོར་པ་གི་ཚབ་བྱས་ནས་ཁྱེར་བ་རེད་ཟེར། འོ་དེ་འདྲ་བྱས་ནས་སོང་བར། ད་ཁོང་གཉིས་འགྲོ་ས་གཞན་དག་ག་གེ་ཡོད་མ་རེད། ལྷ་ཡུལ་ནས་མར་གཡུགས་ཚར་རེད། དེ་ནས། ག་རེ་ཟེར་དགོས་རེད། དེ་ནས་སྲིན་པོའི་ཡུལ་ནས་བོད་ནས་སླེབས་ཚར། ད་ཁོ་གཉིས་ལ་འགྲོ་གི་ས་དང་བསྡད་གི་ས་ད་ག་གེ་ཞིག་ལ་མ་རེད། ད་ཁོ་གཉིས་ག་རེ་བྱས་རེད་ཟེར་ན་གཤིན་རྗེ་རླུང་གི་འཁོར་ལོ་ཟེར་ནས་དེ་བགྲོད་ཤོག་གཤིན་རྗེ་རླུང་གི་འཁོར་ལོ་རྩེ་གཅིག་དང་གཅིག་བགྲོད་ཤོག་དེ་ག་ལ་ཉི་མ་བདུན་རེད། དེ་ག་ལ་གཤིན་རྗེ་རླུང་གི་འཁོར་ལོ་འགྲོ་ནས་ཁོང་གཉིས་ཁའི་གི་མདུན་ལ་རླུང་ནག་འཚུབ་མ་རེ་རེ་སླེབས། དེ་ནས་ཁོ་གཉིས་གང་འགྲོ་ན་རླུང་ནག་འཚུབ་མ་དེ་ཞེད་ནས་འགྲོ་བཞག་ན་ད་དཔག་ཚད་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་སྐད་ཅིག་གཅིག་ལ་འགྲོ་ཐུབ་མཁན་མཐུ་ནུས་པ་དེ་སླེབས་པ། རླུང་ནག་འཚུབ་མ་ཟེར་དུས་ག་ལ་ད་རླུང་འཚུབ་ནག་པོ་ཅིག་རེད། ཨ་ནི་དེ་ནང་ཕར་འཛུལ་ཚར་དུས་ག་ཡིན་ན་ཁེགས་འགྲོ་བཞག་ང་ཚོ་ནུབ་ཕྱོགས་འགྲིམ་པའི་གཏོ་རྒྱུག་ནང་ལ་ཨ་ནི་ཕག་མགོ་ཆེ་བཙོག་པ་ཅན་གྱི་རླུང་ནག་འཚུབ་མ་ཞེད་ནས་འགྲོ་གི་ཡོད་པ་དེ་རེད། དེ་ནས་བྱས་ཙང་ད་ཁོང་གཉིས་ཀྱིས་འགྲོ་ས་བསྡད་ས་མེད་ཡོང་དུས་ག་ལ་དེ་ནས་དཀར་མོ་དུག་སྦྲུལ་མའི་སྨན་ལུགས་སུ་སྦྱར་ནས་ད་ང་གཉིས་འདི་འདྲ་བྱས་བསྡད་ན་ཆོག་ས་ཁེལ་མི་འདུག་སྐྱེ་བ་རྗེས་མ་དེ་དོན་ཚན་དང་པོ་དེ་ཡི་དམ་ལྷ་གི་ཞལ་གཟིགས་ཐུབ་པ་ཅིག་གཉིས་པ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་མཇལ་ཐུབ་པ་ཅིག་གསུམ་པ་དེ་མཐུ་དང་ནུས་པའི་གི་འདོད་པ་འཁོར་ཡོངས་སུ་རྫོགས་པ་དབང་གིས་བཟོ་ཐུབ་ཡ་ཅིག་ཨ་ནི་བཞི་པ་དེ་མཚོན་ཆ་ལ་དེ་ནས་ང་ཚོ་ལག་ཆ་ལ་མཚོན་ཆ་འདྲ་མི་འདྲ་ཐོགས་པ་ཅིག་དེ་ནས་དོན་ཚན་ལྔ་པ་དེ་དེ་ནས་ཤ་ཁྲག་ལོངས་སུ་སྤྱད་ཡ། ད་དེ་འདྲས་ཀྱི་སྨན་ལུགས་དོན་ཚན་ལྔ་དྲུག་ཙམ་རྒྱག་པ་རེད། དེ་འདྲས་རྒྱག་བྱས་ནས་ད་ནི་ཁོང་གཉིས་ཁ་གི་ཨ་ནི་བ་ཡ་བེ་ར་ཟེར་འདི། དེ་རེད། རླུང་གི་སྔགས་རེད། དེ་སྒྲོངས་དེ་སྒྲོངས་རེད། དེ་ནས་ཁོང་གཉིས་ཀའི་འཁྲིས་ལ་རླུང་ནག་འཚུབ་མ་ཅིག་སླེབས། དེ་ནས་ཁོང་གཉིས་ཀྱིས་བྱས་ས་ད་ས་གནས་དེ་གི་དེ་ནས་ལྷ་མ་སྲིན་སྡེ་བརྒྱད་ཡོངས་རྫོགས་ཚུར་སྐད་བཏང་བྱས་ནས་ད་གིན་གྱི་སྨན་ལུགས་དེ་ཚོ་རྒྱག་ནས་སྨན་ལུགས་དེ་ཚོ་འགྲུབ་པ་ཤོག་ཟེར་ནས་ད་དེ་ཚོ་དཔང་པོ་བཞག་ནས་སྨན་ལུགས་དེ་ཚོ་འགྲུབ་པ་ཤོག་ཟེར་ནས་རྒྱག་བྱས། དེ་ནས་རླུང་ནག་འཚུབ་མ་དེ་ལ་ཞེད་ནས་གཉིས་ཀ་ཁ་ཐུག་ཕར་སོང་རྒྱ་མཚོའི་དཀྱིལ་ལ་སོང་ནས་རྒྱ་མཚོ་ནང་མཆོངས་བཞག་དེ་གཉིས་ཀ་རྒྱ་མཚོ་ནང་ལོགས་ལ་རང་ཤི་རྒྱག་བཞག་རེད། འོ་དེ་ད་དཔལ་ལྡན་ལྷ་མོའི་གི་སྐྱེ་བ་སྔ་མའི་རྒྱུད་ད་མང་པོ་བཤད་སོང་། དེ་རིང་ཡང་ང་ཚོ་ཡིན་ནའི་ཡ་འགྲོ་ཁྲིད་དེ་ཡི་གེ་འདི་དགོན་པ་རྙིང་པ་གཅིག་ནང་ལོགས་ལ་དཔེ་མཛོད་ཅིག་ཞིག་ཏུ་དེ་ནང་ལ་ཅིག་ལྟ་ས་འགྲོ་དྲན་ནས། དེ་ནས་དེ་འདྲ་བྱས་ལ་མཚམས་བཞག་བཞག་ཡིན། དེ་ནས་དེ་རིང་བཤད་རྒྱུ་དེ་དུམ་བུ་གཉིས་རེད་ཆོག་སོང་། དེ་དྲ་ལམ་ཡག་པོ་མེད་ནི་རེད། འོ་ད་བྱས་ཙང་དཔལ་ལྡན་ལྷ་མོ་གི་ད་སྐྱེ་བ་སྔ་མ་ཁོ་མོ་རེ་མ་ཏི་གི་ཁོང་ཚོ་སྐྱེ་བ་སྔ་མ་དེ་བྱས་ཚར། ད་སང་ཉིན་དེ་ནས་ད་ཁོང་གཉིས་སྐྱེ་བ་ག་རེ་ལེན་པ་རེད་ཟེར་དེ་ནས་མ་ཤེས། དེ་འདྲ་བྱས་ལ་མཚམས་བཞག་བཞག་ག་ཐུགས་རྗེ་ཆེ་གནང་། དེ་ནས་ཁྱོད་ཚོ་འདི་ཉན་དུས་སྐབས་ལ་ལོ་རྒྱུས་བཤད་དུས་སྐབས་ལ་ལོ་རྒྱུས་ཉན་ཐུབ་བྱས་ནས་ཉན། ཨ་ནི་ཆོས་བཤད་དུས་སྐབས་ལ་ཆོས་ཉན་ཐུབ་བྱས་ནས་ཉན། དེ་ནས་སྲུང་མ་ཁག་གི་རྣམ་ཐར་བཤད་དུས་སྐབས་ལ་སྲུང་མ་ཁག་གི་རྣམ་ཐར་གཞི་བཟུང་བྱས་ནས་ཉན། དེ་ཚོ་ཕར་ཚུར་ཁྲལ་ཁྲལ་གཏོང་ཡ་ཡོད་ལ་མ་རེད། འོ་དེ་འདྲ་བྱས་ནས་ཉན་རོགས་གྱིས། དེའི་སྒང་ལ་སོ་སོ་ཞུས་ན་བདེ་ལ་སྟེ། བདེ། དེ་ནང་། བསྟན་འགྱུར་ནང་དེ་བཀའ་འགྱུར་ནང་ལོགས་ལ་འཇང་བཀའ་འགྱུར་ནང་ལོགས་བལྟས་ན་ནི་མི་གི་དེ་ནང་དེ། རྒྱུད་སྡེ་ནང་ལོགས་དེ་རྒྱུད་སྡེ་ནང་ལོགས་ཞ་ཟ་ག་ས་གི་ནང་ལོགས་ནས་ ཞག་གི་ནང་ཡིན་ན་ཟ་གི་ནང་ཡིན་ན་གོ་རུ་དེ་ནང་ལོགས་ལ་དེ་ཡོད་ལ། མེ་ལྕེ་འབར་བའི་རྒྱུ་ཡོད་ལ། མེ་ལྕེ་འབར་བའི་རྒྱུ་དེ་ཉུང་ཉུང་མ་རེད། མང་ཐག་ཆོད་ཅིག་ཡོད་ལ། དེ་ནང་ལ་ད་དེ་རིང་ཁ་སང་ང་ཚོ་ཀོང་སོ་ནང་བསྡད་བསྡད་འདན་མ་མང་པོ་ཅིག་དེ་ནང་ནས་ཚུར་ལས་ཡོད་ལ། དེ་ལ་སོ་སོ་ཏིག་དྲ་རྒྱ་ཡོད་མཁན་དེ་ཚོ་དེ་ནས་ངས་འདི་ནང་བཤད་པ་དེ་ཁ་ཕོག་ཁ་ཕོག་ན་རྟོགས་བདེ་པོ་དང་གོ་བདེ་པོ་བྱས་ནས་བཤད་ཤོག་དེ་ནས་དེ་མེ་ལྕེ་འབར་བའི་རྒྱུ་ནི་ཏིག་དེ་དེ་ནས་དེ་རྒྱ་ཆེ་གཏིང་ཟབ་ཆགས་སོང་གསལ་བོ་ཧ་གོ་ཐུབ། གཉིས་པ་དེ་གླེ་ལུང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་གི་གཏེར་སྲུང་རྒྱལ་མཚན་རྣམ་ཐར་ནང་དེ། གཏེར་སྲུང་རྒྱལ་མཚན་རྣམ་ཐར་དེ་བོད་ནས་དཔེ་རིས་པར་རྒྱག་ཡོད་རེད་དེ། ག་རེ་ཟེར་PDF་ཡོད་ས་རེད། གཉིས་པ་དེ་ལྡི་ལི་ཚུར་སླེབས་ཚར་བའི་རྗེས་ལ་59་ལོའི་རྗེས་ལ་བྱང་སེམས་མེད་ཀྱི་ཨ་ནི་སྡེ་བཟོ་ནས་གཏེར་ཆ་སྨད་ཆ་གཉིས་བཟོ་ནས་པར་རྒྱག་དེ་ཨ་རི་དཔེ་མཛོད་ཆེ་རིགས་ཆེན་ཚན་ནང་ལ་ཡོད་རེད། གསུམ་པ་དེ་བོད་ནས་ཕྱི་ལོ་2000་གི་རྗེས་ལ་ཨ་ནི་ཚོང་གི་ཆེད་དུ་རེད། ཞེ་དྲག་དེ་ཚོ་ག་ཚོད་ཡག་པོ་འགྲོ་ཡོད་མེད་མི་ཤེས། གཏེར་སྲུང་རྒྱལ་མཚན་རྣམ་ཐར་པར་རྒྱག་ཡོད་ལ་རེད། ང་ཡིན་ན་དེ་ཚོ་གང་ག་ད་ལྟ་ཝཱ་ར་ཎ་སི་དཔེ་མཛོད་ནང་ལ་ཆ་ཚང་ཡོད་ལ་རེད། དེ་ནས། དེ་རེད། བཞི་པ་དེ་གླེ་ལུང་རྗེ་དྲུང་སོགས་ཀྱི་ཨ་ནི་རྡ་རམ་ས་ལ་ནས་དེ་གླེ་ལུང་རིག་གཞུང་ལྟེ་གནས་ཁང་གི་པར་ཆས་བཟོ་བཞག་ཡག་གི་གཏེར་སྲུང་རྒྱལ་མཚན་རྣམ་ཐར་དེ་ཡོད་རེད། བྱས་ཙང་དེ་གཏེར་སྲུང་རྒྱལ་མཚན་རྣམ་ཐར་དེ་དེབ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་ནས་ཁྱོད་ཚོ་དེ་ཚོ་ལ་ལྟ་ཐུབ་ཀྱི་ཡིན་ན་ལྟ། རྡ་རམ་ས་ལ་གླེ་ལུང་རྗེ་དྲུང་གི་པར་རྒྱག་བྱུང་རྒྱུ་དེ་ཡང་ཁྱོད་ཚོ་དགོས་ངེས་ཡོད་ན་ཚུར་འབྲེལ་བ་གནང་ཤོག་དེ་ནས་སྤྲད་ཐུབ་མེད་མི་ཤེས། དེ་ནས་ཡང་སྤྲད་ཟེར་དེ་ཡག་པོ་མི་འདུག་གོང་ཆུང་ཆུང་འདྲ་ཟེར་ལན་དུ་ཡག་ཅིག་དེ་ང་གོང་དུ་སྤྲད་སྐད་ཆ་དེ་ཚོ་ཕར་བཞག་ཤོག་གང་ཅི་དེ་ཡོད་རེད། དགོས་ངེས་ཡོད་ན་འབྲེལ་བ་བཟོ་ན་རག་གི་རེད་ཟེར། འོ་དེ་བས་ཤོག།